This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་ས་ག་ཟླ་བའི་ཚེས་2་དང་། ཕྱི་ལོ་2018་ལོའི་ཟླ་བ་5་པའི་ཚེས་17། རེས་གཟའ་ཕུར་བུའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ལྡེ་ནེཤ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་ཕྲན་ངག་དབང་ཆོས་འཕེལ་བཅས་ནས་གསན་མཁན་རྣམ་པར་འཚམས་འདྲི་ཞུས་པ་དང་སྦྲགས། ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། དེ་རིང་ཕྱི་ཟླ་5་པའི་ཚེས་17་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་23་འཁོར་བའི་སྐབས་སུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ་ཁག་གིས་རྒྱལ་སྤྱིའི་གཞུང་ལ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་དང་སྐུ་ཁམས་གསལ་ཐང་ཡིན་མིན་ཁུངས་སྐྱེལ་ར་སྤྲོད་ཡོང་བའི་འབོད་སྐུལ་ཞུས་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། ཡང་གོང་དུ་ཞུས་པའི་དུས་སྟོན་དང་སྟབས་བསྟུན་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་གསལ་བཤད་དང་འབྲེལ་ཁོང་འཕྲལ་མར་གློད་གྲོལ་གཏོང་དགོས་པའི་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་པ། པཎ་ཆེན་རིན་པོ་ཆེ་རྒྱ་ནག་དམར་པོའི་གཞུང་གིས་ཡོད་གསུང་གི་ཡོད་རེད། ང་ཚོ་ལ་ར། ཡོད་གསུངས་པ་ཡིན་ན། འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་རྒྱ་ནག་གཞུང་ལ་ཡ་བརྡ་ལན་དེ་སྤྲད་ནས་ང་ཚོ་པཎ་ཆེན་རིན་པོ་ཆེ་སྐུ་དངོས་སུ་དག་པ་མཇལ་ཡ་དེ་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་བརྙན་འཕྲིན་ཅན་ཚོའི་སྡིངས་ཆ་འདིའི་སྒང་ལ་ཡིན་ན་ང་ཚོ་ལ་དངོས་པོ་བསྟན་རོགས་བྱེད། དེ་ནས་སུའུ་ཙེར་ལན་ནང་གི་རེ་པར་སི་ཝལ་སློབ་གྲྭ་ཆེན་མོའི་གོ་སྒྲིག་གིས་རྒྱ་ནག་ནང་ལ་ལྟ་སྐོར་དུ་ཕེབས་མཁན་ཁོངས་ནས་བོད་རིགས་སུད་སི་མི་སེར་ཞིག་ལ་རྒྱ་ནག་གཞུང་ཚབ་ཁང་གིས་ཐོངས་མཆན་སྤྲད་མེད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ས་བྱི་ཞི་རྒོལ་ཆེན་མོའི་སྐབས་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་མིང་འོག་ལོ་10འི་བཙོན་འཇུག་ཁྲིམས་ཆད་ཕོག་པའི་ཟླ་ཤར་ལགས་འདི་ཚེས་15་ཉིན་གློད་གྲོལ་ཐོབ་ནས་སེར་ཤུལ་རྫ་ཆུ་ཁ་ནང་ནང་མི་དང་མཉམ་འཛོམས་བྱུང་ཡོད་པའི་སྐོར་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཀྱི་ལེ་ཚན་ནང་། འཕགས་བོད་འབྲེལ་མཐུད་ཚོགས་པ་བཙུགས་ནས་མི་ལོ་20་འཁོར་བར་ཉེ་བ་དང་སྟབས་བསྟུན་ནས་ཚོགས་པ་དེའི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་སོགས་ཀྱི་སྐོར་ལ། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་གླེང་མོལ་ཞུས་པ་དེ་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར། ཚེ་དབང་དངོས་གྲུབ་ལགས་དང་ཕྲན་ངག་དབང་ཆོས་འཕེལ་གཉིས་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། དེ་རིང་ཕྱི་ཟླ་5་པའི་ཚེས་17་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་23་འཁོར་བའི་སྐབས་སུ། རྒྱལ་སྤྱིའི་བོད་དོན་ལས་འགུལ་བ་ཚོས་རྒྱལ་སྤྱིའི་གཞུང་ཁག་ལ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་དང་། སྐུ་ཁམས་གསལ་ཐང་ཡིན་མིན་ཁུངས་སྐྱེལ་ར་སྤྲོད་ཡོང་བའི་འབོད་སྐུལ་ཞུས་འདུག་དེ་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་གློག་འཕྲིན་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6་ལ་ཕེབས་པའི་སྐབས། གར་སོང་ཆ་མེད་དུ་གྱུར་ནས་ད་ཆ་མི་ལོ་23་འཁོར་བའི་དུས་དྲན་སྐབས་སུ། བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱལ་སྤྱིའི་དབུ་ཁྲིད་རྣམས་ཀྱིས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེའི་སྐོར་ལ་ཛ་དྲག་གི་ཁ་རི་ཁ་ཐུག་ཁ་གཏད་གདོང་ལེན་བྱེད་དགོས་པའི་འབོད་སྐུལ་ཞུས་འདུག་ཕྱི་ལོ་1995་ལོའི་ཕྱི་ཟླ་5་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་དང་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཀྱི་སྐོར་བདེན་དཔང་བྱེད་ཐུབ་པ་གསལ་པོ་སྟོན་དགོས་པ་དང་། དེ་བཞིན་རྒྱལ་སྤྱིའི་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་མི་སྣ་སོགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ནང་མི་རྣམས་ཐུག་འཕྲད་བྱེད་ཆོག་པ་དང་། དེ་བཞིན་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་བཅས་འཕྲལ་དུ་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་དགོས་པ་མ་ཟད། མ་འོངས་པར་ཡང་ཁོང་རྣམ་པའི་བདེ་འཇགས་ཀྱི་ཆེད་དུ་འགན་སྲུང་དགོས་པའི་སྐོར། དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་ཨི་མེལ་མགྱོགས་འཕྲིན་ཐོག་སྤེལ་བའི་ཞུ་ཡིག་ནང་འཁོད་འདུག་དེ་བཞིན་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་རྒྱལ་སྤྱིའི་མིག་ལམ་ནས་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཟེར་བའི་སྐར་མ་3་ཅན་གྱི་བརྙན་ཐུང་ཞིག་དབུ་འབྱེད་གནང་ཡོད་པ་དང་། བརྙན་ཐུང་དེའི་ནང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་དབང་སྒྱུར་འོག་གར་སོང་ཆ་མེད་དུ་གྱུར་བ་དེ་ལ་སེམས་འཚབ་ཀྱི་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡོད་པ་དང་། དེ་བཞིན་ཁོང་འཕྲལ་དུ་གློད་གྲོལ་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་ཡོད་པ་སོགས་བཀོད་འདུག་རིང་མིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་རྒྱལ་ཁབ་དེའི་བྱང་ཕྱོགས་ལ་དྭགས་མངའ་ཁུལ་དུ་འཚམས་གཟིགས་གནང་འཆར་ཡོད་སྟབས། འཚམས་གཟིགས་ལ་ཕེབས་པའི་སྐབས་ཁོང་གིས་ལ་དྭགས་དེ་བཞིན་རྒྱ་གར་གཞུང་གི་ཐད་ཀའི་འཛིན་སྐྱོང་འོག་བྱེད་པའི་ས་ཁུལ་ཞིག་ཡིན་པའི་གསལ་བསྒྲགས་གནང་དགོས་པ་ས་གནས་ཀྱི་ཕྱོགས་འགལ་ཀོང་རེས་ཚོགས་པའི་དབུ་ཁྲིད་ཚོས་རེ་འདུན་བཏོན་འདུག་དེ་ཡང་འདི་ཚེས་19ཉིན་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་ཡིས་ལ་དྭགས་ཁུལ་དུ་འཚམས་གཟིགས་གནང་རྒྱུ་ཡིན་པ་ལྟར། ཁོང་ཕེབས་ལ་ཉེ་བའི་སྔ་ནུབ་ཏུ་འདི་ཚེས་13ཉིན་ས་གནས་ཀྱི་ཕྱོགས་འགལ་ཀོང་རེས་ཚོགས་པའི་ཚོགས་གཙོ་ཚེ་རིང་བསམ་འཕེལ་ལགས་དང་། ཀོང་རེས་ཚོགས་པའི་གཞོན་ནུའི་སྡེ་ཚོགས་ཀྱི་ཚོགས་གཙོ་ཚེ་རིང་རྣམ་རྒྱལ་ལགས། ས་གནས་རི་རྒྱུད་ཡར་རྒྱས་ལྷན་ཚོགས་ཀྱི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་འགྱུར་མེད་རྡོ་རྗེ་བཅས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་དེ་སྔ་ཕྱི་ལོ་2014ལོའི་འོས་བསྡུའི་འགྲན་རྩོད་སྐབས་ལ་དྭགས་རྒྱ་གར་གྱི་ཐད་ཀའི་འཛིན་སྐྱོང་བྱེད་སའི་ས་ཁུལ་ཞིག་བཟོ་རྒྱུའི་ཁས་ལེན་བྱས་པའི་རྐྱེན་གྱིས། ཁུལ་དེར་ད་ལྟའི་གཞུང་འཛིན་ཚོགས་པ་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་མ་ཟད། འོས་བསྡུའི་འགྲན་རྩོད་ཀྱི་གཏམ་བཤད་ནང་། BJP་ཚོགས་པའི་འགོ་ཁྲིད་མཐོ་གྲས་ཡིན་པ་ནི་ཏིན་གྷ་ཏ་ཀ་རི་ཡིས། གལ་སྲིད་འོས་བསྡུའི་ནང་BJP་ཚོགས་པར་རྒྱལ་ཁ་ཐོབ་པ་ཡིན་ཚེ། ཚོགས་པ་དེ་ཡིས་ལ་དྭགས་ཀྱི་མངའ་ཁུལ་དེ་བཞིན་རྒྱ་གར་གཞུང་གི་ཐད་ཀའི་འཛིན་སྐྱོང་བྱེད་སའི་ས་ཁུལ་ཞིག་བཟོ་རྒྱུའི་ཁས་ལེན་བྱས་ཡོད་ཀྱང་། BJP་ཚོགས་པར་རྒྱལ་ཁ་ཐོབ་ནས་ད་བར་མི་ལོ་4ཙམ་འགྲོ་གི་ཡོད་ཀྱང་། ད་བར་དེ་སྔའི་ཁས་ལེན་དེ་ལག་ལེན་བསྟར་མེད་པར་སོང་། འདི་ཚེས་19ཉིན་སྲིད་བློན་ན་རེན་དྲ་མོ་དི་ལ་དྭགས་ལ་ཕེབས་པའི་སྐབས། ཁོང་ནས་དེ་སྔའི་ཁས་ལེན་ལག་བསྟར་གྱིས་ལ་དྭགས་དེ་བཞིན་གཞུང་གི་ཐད་ཀའི་འཛིན་སྐྱོང་བྱེད་སའི་ས་གནས་ཤིག་ཡིན་པའི་གསལ་བསྒྲགས་གནང་དགོས་པ་དང་། རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་ནང་པའི་མི་རིགས་ཁག་གིས་རྒྱུན་རིང་ནས་འབོད་སྐུལ་ཞུས་དང་ཞུ་བཞིན་པ་ལྟར། བོད་ཡིག་གམ་བོ་དྷི་སྐད་ཡིག་དེ་བཞིན་གཞུང་འབྲེལ་སྐད་ཡིག་ཞིག་ལ་ངོས་འཛིན་བྱེད་དགོས་པ་དང་། དེ་བཞིན་བོད་ཀྱི་གངས་རིན་པོ་ཆེ་དང་མ་ཕམ་གཡུ་མཚོ་བཅས་ལ་གནས་མཇལ་དུ་བསྐྱོད་མཁན་རྣམས་ལ་དྭགས་ཀྱི་བདེ་མཆོག་དང་ཆུ་ཤུལ་བརྒྱུད་ནས་འགྲོ་སྐྱོད་ཆོག་པ་བཟོ་དགོས་པའི་འབོད་སྐུལ་ཞུས་འདུག། རྒྱལ་སྤྱིའི་ནང་གི་སྙན་གྲགས་ཆེ་བའི་རྩོམ་སྒྲིག་པ་དང་སྒྱུ་རྩལ་བ་ཁག་ཅིག་གིས། རྒྱ་ནག་གཞུང་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་བའི་རྒྱ་རིགས་ལིའུ་ཞའོ་པོ་དམ་པ་དེའི་སྐུ་ཟླ་ལིའུ་ཞ་ལགས་ཀྱིས་རྩོམ་སྒྲིག་བྱས་པའི་སྙན་ངག་ནས་བཟོ་སྐྲུན་བྱས་ནས་ཀློག་བཞིན་དུ། ཁོང་བཟང་བཙོན་ནས་བཙོན་གྲོལ་བཏང་ནས་ཕྱི་རྒྱལ་དུ་སྨན་བཅོས་ཆེད་འགྲོ་སྐྱོད་ཆོག་པ་དགོས་པའི་འབོད་སྐུལ་གྱི་བརྙན་ཐུང་ཞིག་འགྲེམས་སྤེལ་བྱས་བཞག། ཕྱི་ལོ་2010ལོར་ལིའུ་ཞའོ་པོ་དམ་པ་དེ་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་བ་དེར། རྒྱ་ནག་ཁོང་ཁྲོ་ཆེན་པོ་ལངས་ནས་ཁོང་གི་སྐུ་ཟླ་དགུང་ལོ་57ལ་ཕེབས་པ་ལིའུ་ཞ་ལ་ནག་ཉེས་དེ་འདྲ་བཙུགས་མེད་ཀྱང་། ད་བར་བཟང་བཙོན་ལྟ་བུའི་ནང་ལ་བཞག་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་རྒྱལ་སྤྱིའི་ནང་སྙན་གྲགས་ཡོད་པའི་རྩོམ་སྒྲིག་པ་དང་སྒྱུ་རྩལ་བ་མའི་ཁལ་ཆ་པུན་ལགས་དང་པོལ་ཨ་སི་ཊར་ལགས། ཁ་ལིད་ཧུ་སཱ་ནི་ལགས་སོགས་མི་སྣ་28ཡིས་བརྙན་ཐུང་ཞིག་གི་ཐོག་ལིའུ་ཞའོ་པོ་ཡིས་རྩོམ་སྒྲིག་བྱས་པའི་སྙན་ངག་ནས་བཟོ་སྐྲུན་བྱས་ནས་ཀློག་བཞིན་དུ། རྒྱ་ནག་གཞུང་ལ་ཁོང་ཕྱི་རྒྱལ་དུ་སྨན་བཅོས་བྱ་ཆེད་གློད་གྲོལ་གཏོང་དགོས་པའི་ལས་འགུལ་ཞིག་སྤེལ་འདུག། མི་སྣ་28ཀྱི་ཁོངས་སུ་རྩོམ་སྒྲིག་ཐོག་ནོ་བེལ་གཟེངས་རྟགས་འབུལ་བཞེས་བྱུང་བ་ཇེ་ཨེན་ཁོ་ཛི་ལགས་དང་། སྙན་གྲགས་ཆེ་བའི་པུ་ལི་ཛེར་བྱ་དགའ་འབུལ་བཞེས་བྱུང་བའི་རྩོམ་སྒྲུང་རྩོམ་པ་པོ་ཆོ་པན་ལགས། ཨ་རིའི་རྩོམ་པ་པོ་ཨ་སི་ཊར་ལགས་དང་། དེ་བཞིན་རྒྱ་ནག་ནང་སྐྱེས་པའི་རྩོམ་སྒྲིག་པ་ཧུའུ་ཤིང་ལགས་དང་མ་ཅིན་ལགས་སོགས་ཡོད་འདུག། བཟང་བཙོན་ནང་ཡོད་པའི་ལིའུ་ཞ་ཡི་གྲོགས་མོ་ཞིག་གིས་ཕ་རན་སི་གསར་འགྱུར་ལས་ཁང་ལ་བཤད་པར་གཞིགས་ན། ལིའུ་ཞ་ཁོང་སྙིང་གི་ནད་པ་ཡིན་པ་དང་། ཁོང་གི་ལུས་སྟོབས་ཉམས་ཤིང་སེམས་སྡུག་གི་ན་ཚ་ཡོད་འདུག། ཁོང་གི་སྐུ་ཟླ་ལིའུ་ཞའོ་པོ་དམ་པ་དེ་ནི་1989ལོའི་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་ཕྲུག་གི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཞིག་ཡིན་པ་དང་། ཁོང་མི་ལོ་21གི་ལོ་དུས་བཙོན་འཇུག་གི་འོག་སྔ་ལོ་འདས་གྲོངས་སུ་གྱུར་ཡོད་པ་དང་། ཁོང་ནི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་བ་བཙོན་ཁང་ནང་འདས་གྲོངས་སུ་གྱུར་བའི་མི་སྣ་ཐོག་མ་དེ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། ཨ་རི་དང་རྒྱ་ནག་གཉིས་དབར་ཚོང་གི་འགྲོ་རྒྱུག་ཆ་མི་མཉམ་པའི་དཀའ་ངལ་ཞིག་འཕྲད་བཞིན་པ་དེ་སེལ་ཐབས་སུ། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕྱོགས་གཉིས་ཀྱི་སྐུ་ཚབ་རྣམ་པའི་དབར་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་གྲོས་མོལ་གནང་རྒྱུ་ཡིན་འདུག། དེ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཞུང་འཛིན་དབང་ཆའི་ཐོག་སླེབས་པ་ནས་བཟུང་ཁོང་གིས་རྒྱ་ནག་གི་རྒྱལ་ཁབ་དེའི་ནང་བཟོས་པའི་ཅ་དངོས་ཧ་ཅང་འབོར་ཆེན་པོ་ཨ་རིར་ཕྱིར་ཚོང་བྱེད་ཀྱི་ཡོད་པ་གང་ཞིག་ལ། ཨ་རིའི་ནང་བཟོས་པའི་ཅ་དངོས་དེ་ཙམ་ནང་འདྲེན་བྱེད་ཀྱི་མེད་པའི་རྐྱེན་གྱིས། རྒྱལ་ཁབ་གཉིས་དབར་ཚོང་གི་འགྲོ་རྒྱུག་ཆ་མི་མཉམ་པའི་བར་བརྒལ་ཆེན་པོ་ཡོད་པ་དང་། དེ་ལྟར་ཡོང་དགོས་པའི་རྒྱུ་མཚན་ནི། རྒྱ་ནག་གཞུང་གིས་རྒྱལ་ཁབ་དེའི་ནང་ཡོད་པའི་བཟོ་ཚོང་ལས་ཁང་ཁག་ལ་གཞུང་གི་རོགས་དངུལ་མཁོ་སྤྲོད་དང་དཔྱ་ཁྲལ་ཆག་ཡང་གཏོང་བཞིན་པའི་རྐྱེན་གྱིས། རྒྱ་ནག་ནང་བཟོས་པའི་ཅ་དངོས་རྣམས་རིན་གོང་ཧ་ཅང་དམའ་པོའི་ཐོག་ཚོང་འགྲེམས་བྱེད་ཐུབ་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཉམས་ཞིབ་དང་འགྲོ་སོང་གཏོང་མི་དགོས་པར། ཨ་རིའི་བཟོ་ལས་རིག་རྩལ་རྐུ་མ་རྒྱག་གི་ཡོད་པའི་སྐྱོན་བརྗོད་དང་སྦྲགས། གལ་སྲིད་རྒྱ་ནག་གཞུང་གིས་ཨ་རིའི་བཟོ་ལས་རིག་རྩལ་རྐུ་འཁྱེར་མཚམས་འཇོག་དང་། དེ་བཞིན་རྒྱལ་ཁབ་གཉིས་བར་ཚོང་གི་འགྲོ་རྒྱུག་ཆ་མི་སྙོམས་པའི་བར་བརྒལ་སེལ་ཐབས་མ་བྱས་པ་ཡིན་ཚེ། རྒྱ་ནག་གིས་ངར་ལྕགས་དང་ཧ་ཡང་བཅས་པའི་ཐོག་འགག་སྒོའི་དཔྱ་ཁྲལ་25%་ཙམ་སྤར་ཆ་བྱེད་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པར། ཚོང་འབྲེལ་དཀའ་རྙོག་དེ་སེལ་ཐབས་སུ་བདུན་ཕྲག་གཉིས་གོང་རྒྱལ་ཁབ་གཉིས་ཀྱི་སྐུ་ཚབ་རྣམ་པའི་བར་གྲོས་མོལ་གནང་བར་གྲུབ་འབྲས་མ་སོན་པར་སོང་། ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་། ཨ་རིའི་ཕྱོགས་ནས་ནོར་སྲིད་ལྷན་ཁང་གི་དྲུང་ཆེ་སི་ཊི་ཝེན་མི་ནུ་ཆིན་དང་། ཚོང་དོན་ལྷན་ཁང་གི་དྲུང་ཆེ་ཝིལ་བར་རོ་སི་རྣམ་གཉིས་ཀྱིས་དབུ་ཁྲིད་པའི་སྐུ་ཚབ་དང་། རྒྱ་ནག་ཕྱོགས་ནས་སྲིད་བློན་གཞོན་པ་ལིའུ་ཧེ་ཡིས་དབུ་ཁྲིད་པའི་སྐུ་ཚབ་རྣམ་པའི་བར་གྲོས་མོལ་གནང་བཞིན་ཡོད་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དབུ་ཁྲིད་པའི་ཧིན་རྡུའི་ཆབ་སྲིད་ཚོགས་པ་BJP་ཡིས་རྒྱ་གར་ལྷོ་ཕྱོགས་ཀྱི་གལ་གནད་ཆེ་བའི་མངའ་སྡེ་ཀར་ནཱ་ཊ་ཀའི་མངའ་སྡེའི་ནང་འོས་བསྡུའི་རྒྱལ་ཁ་ཐོབ་ནས་ཀོང་རེས་སྲིད་གཞུང་མེད་པ་བཟོས་ཐུབ་ཡོད་ཀྱང་། BJP་ཆབ་སྲིད་ཚོགས་པ་ལའང་གཞུང་འཛིན་ཐུབ་པའི་འོས་ཤོག་གྲངས་འབོར་ལོན་མེད་སྟབས། མངའ་སྡེའི་ནང་ཆབ་སྲིད་ཚོགས་པ་སུས་སྲིད་གཞུང་བསྐྱང་དགོས་ཀྱི་ཡོད་མེད་ཀྱི་ཐོག་ལ་རྩོད་རྙོག་ཡོད་པའི་གནས་ཚུལ་འདུག། དེ་ཡང་ཕྱི་ཟླ་ལྔ་པའི་ཚེས་12་ཉིན་ཀར་ནཱ་ཊ་ཀ་མངའ་སྡེའི་གྲོས་ཚོགས་ཀྱི་འོས་བསྡུ་གནང་བར། གྲོས་ཚོགས་ཀྱི་འཐུས་མིའི་ཞབས་སྟེགས་224་ཡོད་པ་ནས་BJP་ལ་ཞབས་སྟེགས་104་ཐོབ་ཡོད་པ་དང་། དེ་ནི་ཚོགས་པ་གཅིག་གིས་སྲིད་གཞུང་འཛིན་ཐུབ་པའི་འཐུས་མིའི་གྲངས་འབོར་ལོན་མེད་ཀྱང་། མངའ་སྡེའི་སྲིད་སྐྱོང་ཡུ་དཱ་པ་ཝ་ལ་མཆོག་གིས་BJP་ཆབ་སྲིད་ཚོགས་པར་སྲིད་གཞུང་གསར་པ་གསར་འཛུགས་གནང་དགོས་པའི་སྐུལ་ལྕག་གནང་བ་བཞིན། གྲོང་ཁྱེར་སྦེང་ལོར་ནང་ལ་BJP་ཆབ་སྲིད་ཚོགས་པའི་འཐུས་མི་བི་ཨེས་ཡུ་དཱ་ཝ་ར་པ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་བསྐོ་གཞག་བྱུང་ནས་དམ་འབུལ་ཞུས་བཞག། མངའ་སྡེའི་འོས་བསྡུའི་ནང་ལ་ཀོང་རེས་ཆབ་སྲིད་ཚོགས་པ་དང་མནའ་འབྲེལ་ཇན་ཏཱ་དཱལ་ཆིག་སྒྲིལ་ཚོགས་པར་ཞབས་སྟེགས་གྲངས་117་ཐོབ་ཡོད་སྟབས། ཚོགས་པ་དེ་གཉིས་ཀྱིས་མནའ་འབྲེལ་སྲིད་གཞུང་འཛིན་ཐུབ་པའི་ནུས་པ་ཡོད་ལུགས་བཤད་ནས། མངའ་སྡེའི་སྲིད་སྐྱོང་གི་ཐག་གཅོད་དེ་ལ་ཁ་གཏད་རྩོད་ལེན་བྱས་ནས་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་Supreme Court་ནང་ལ་ཞུ་གཏུག་བྱས་ཡོད་འདུག། ཆེས་མཐོའི་ཁྲིམས་ཁང་ནས་BJP་སྲིད་གཞུང་ལ་ཆབ་སྲིད་ཚོགས་པར་སྲིད་གཞུང་གསར་འཛུགས་ཀྱི་དམ་འབུལ་ཞུ་རུ་བཅུག་ཡོད་པ་དང་། ཀོང་རེས་ཚོགས་པའི་ཞུ་གཏུག་ལ་སང་ཉིན་རེས་གཟའ་པ་སངས་ཉིན་ཉན་ཞིབ་གནང་རྒྱུའི་ཐག་གཅོད་གནང་བཞག། ཀོང་རེས་ཚོགས་པའི་ཚོགས་གཙོ་ར་ཧུལ་གྷན་དྷི་ལགས་ཀྱིས་BJP་ཆབ་སྲིད་ཚོགས་པར་མང་མོས་རྒྱབ་སྐྱོར་མེད་བཞིན་དུ་གཞུང་གསར་འཛུགས་བྱས་པ་དེ་ནི་རྒྱ་གར་གྱི་རྩ་ཁྲིམས་ལ་འཕྱ་སྨོད་བྱས་པ་ཞིག་དང་། རྒྱ་གར་གྱི་དམངས་གཙོར་ཕམ་ཉེས་བྱུང་ནས་མྱ་ངན་བྱེད་དགོས་པའི་དུས་ཤིག་རེད་ཅེས་ཊུའི་ཊར་དྲ་རྒྱའི་ནང་བཀོད་འདུག། BJP་སྲིད་གཞུང་གསར་པས་ཉིན་གྲངས་15་ནང་ཚུད། ཆབ་སྲིད་ཚོགས་པ་གཞན་གྱི་རྒྱབ་སྐྱོར་འཚོལ་ནས་སྲིད་གཞུང་འཛིན་ཐུབ་པའི་མང་མོས་རྒྱབ་སྐྱོར་ཡོད་པ་ཞིག་སྟོན་དགོས་པ་དང་། དེ་མིན་ཀོང་རེས་ཆབ་སྲིད་ཚོགས་པ་དང་མནའ་འབྲེལ་ཇན་ཏཱ་དཱལ་ཆིག་སྒྲིལ་ཚོགས་པར་ཀར་ནཱ་ཊ་ཀའི་མངའ་སྡེའི་ནང་ལ་མནའ་འབྲེལ་སྲིད་གཞུང་གསར་འཛུགས་བྱ་རྒྱུའི་གོ་སྐབས་ཤིག་རག་སྲིད་པའི་གནས་ཚུལ་འདུག། ཆུ་མགོ་བོད་ལ་ཐུག་པའི་རྫ་ཆུ་གཙང་པོའམ་རྒྱལ་ཁབ་གཞན་གྱིས་མེ་ཀོང་ཞེས་འབོད་པའི་གཙང་པོ་དེའི་ཐོག་རྒྱ་ནག་གི་རོགས་རམ་འོག་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁམ་བོ་ཌི་ཡའི་ཆུ་མཛོད་ཧ་ཅང་ཆེན་པོ་ཞིག་རྒྱག་རྩིས་བྱེད་ཀྱི་ཡོད་པ་དེ་ཡིས་ཁོར་ཡུག་ལ་གནོད་འཚེ་ཆེན་པོ་དང་གཙང་པོ་དེ་རྒྱུག་སའི་རྒྱལ་ཁབ་གཞན་མཉམ་མི་མཐུན་པའི་འཁོན་འཛིན་སློང་ཉེན་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྫ་ཆུ་གཙང་པོ་དེ་བཞིན་བོད་ནས་འགོ་ཚུགས་ཏེ་རིམ་པས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་བརྒྱུད་ཞི་བདེ་རྒྱ་མཚོའི་ནང་འབབ་ཀྱི་ཡོད་པ་ལྟར། གཙང་པོ་དེ་རྒྱུག་སའི་ཁམ་བོ་ཌི་ཡའི་ནང་རྒྱ་ནག་གཞུང་གིས་མ་དངུལ་བུན་གཡར་བྱས་པའི་ཐོག་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་620་བྱས་པའི་ཆུ་མཛོད་ཞིག་གསར་རྒྱག་བྱེད་འཆར་ཡོད་ཀྱང་། ཁམ་བོ་ཌི་ཡ་གཞུང་གིས་ལས་གཞི་དེ་ལག་བསྟར་མ་བྱས་གོང་། ཨ་རིའི་Natural Heritage Institute་ཞེས་པའི་གཙང་ཆུའི་རྒྱུག་ཁྲོད་སྲུང་སྐྱོབ་བྱེད་ཕྱོགས་ལ་ཞིབ་འཇུག་བྱེད་མཁན་གྱི་སྒྲིག་འཛུགས་ཤིག་ལ། ཆུ་མཛོད་དེ་བརྒྱབ་པ་ཡིན་ན་འགལ་རྐྱེན་ཇི་ཡོང་ཞིབ་འཇུག་བྱེད་དུ་བཅུག་པའི་སྙན་ཐོ་དེ། ཕྱི་ལོ་2017་ལོའི་ལོ་མཇུག་ཏུ་ཁམ་བོ་ཌི་ཡ་ལ་ཕུལ་ཡོད་ཀྱང་། ཁམ་བོ་ཌི་ཡ་གཞུང་གིས་ད་བར་སྙན་ཐོ་དེའི་ནང་གསལ་བའི་གནས་ཚུལ་རྣམས་ཕྱིར་བསྒྲགས་མ་བྱས་པར་སོང་། ཟླ་བ་འདིའི་འགོ་སྟོད་དུ་གོང་ཞུས་གཙང་ཆུའི་རྒྱུག་ཁྲོད་སྲུང་སྐྱོབ་ཉམས་ཞིབ་ཁང་དེ་ཡིས་ཁམ་བོ་ཌི་ཡ་གཞུང་ལ་ཕུལ་བའི་སྙན་ཐོ་རྣམས་སྒྲིག་འཛུགས་དེའི་དྲ་རྒྱའི་ཐོག་བཏོན་ཡོད་པའི་ནང་། ཆུ་མཛོད་དེ་གསར་རྒྱག་བྱས་པ་ཡིན་ཚེ། ཀམ་བོ་ཌི་ཡའི་རྒྱལ་ཁབ་ལ་ཕན་ཐོགས་ཆེན་པོ་ཡོང་ས་ཡོད་ཀྱང་། དེ་ཡིས་རྫ་ཆུ་གཙང་པོའི་ནང་འཚོ་བཞིན་ཡོད་པའི་ཉ་སོགས་པའི་སྲོག་ཆགས་ཕོན་ཆེ་མེད་པར་བཟོ་བཟོ་ཡོད་པ་མ་ཟད། ཆུ་མཛོད་བརྒྱབ་པ་དེ་ཡིས་ཁྱིམ་མཚེས་རྒྱལ་ཁབ་ཝེད་ནམ་ལ་ཆུའི་དཀའ་ངལ་བཟོ་བཟོ་ཡོད་སྟབས། གལ་སྲིད་ཆུ་མཛོད་བརྒྱབ་པ་ཡིན་ན་ཕྱིན་ཆད་ཝེད་ནམ་མཉམ་འཁོན་འཛིན་ཆེན་པོ་ཡོང་བཟོ་ཡོད་པའི་གནས་ཚུལ་གསལ་སྟོན་བྱས་ཡོད་འདུག། དེ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་གསལ་བཤད་དང་འབྲེལ་ཁོང་འཕྲལ་མར་གློད་གྲོལ་གཏོང་དགོས་པའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2018ཟླ་བ་5་པའི་ཚེས་17ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་ཕྱི་ལོ་1995ལོར་བཙན་ཁྲིད་བྱས་ཏེ། ད་ཆ་ལོ་ངོ་23ཧྲིལ་པོ་འཁོར་བའི་ཉིན་མོ་དེར་བོད་ཀྱི་བུད་མེད་ལྷན་ཚོགས་ནས་པཎ་ཆེན་རིན་པོ་ཆེ་གང་དུ་ཡོད་མེད་རྒྱ་ནག་གཞུང་གིས་ལན་འདེབས་དགོས་པ་དང་ཁོང་མྱུར་དུ་གློད་གྲོལ་དགོས་པའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་རྒྱ་ནག་གཞུང་ནས་ལག་བསྟར་དགོས་པའི་དགོས་འདུན་བཏོན་པའི་ནང་གསལ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གསོན་པོ་དང་ལུས་སེམས་བདེ་ཐང་ངང་ཁོང་གི་གནས་སྟངས་ཐོག་ས་ཕྱོགས་གར་ཡོད་གསལ་སྟོན་བྱེད་དགོས་པ་དང་། ད་ཆ་ཁོང་དགུང་གྲངས་29ཕེབས་པའི་ལོ་གཞོན་འཚར་ལོངས་ཅན་གྱི་སྐུ་པར་མཁོ་སྤྲོད་བྱེད་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཚོགས་ཆུང་གི་གཟིགས་སྐོར་འོག་སྐུ་འཁོར་ནང་མི་མཇལ་འཕྲད་གནང་དུ་བཅུག་དགོས་པ། གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་དང་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་མཆོག་གང་དུ་ཡོད་མེད་དང་བདེ་ཐང་ཐོག་གནས་ཡོད་མེད་བཅས་ཀྱི་གནས་ཚུལ་གསལ་སྟོན་དགོས་པ་སོགས་ཀྱི་དོན་ཚན་ལྔ་ཅན་བཏོན་གནང་སོང་། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་ཁོང་གི་སྐུ་འཁོར་དང་ནང་མི་གཞན་དབང་སྟབས་བསྟུན་མ་དགོས་པའི་ཐོག་ནས་མགྱོགས་ནས་མྱུར་དུ་གློད་གྲོལ་དགོས། ལས་འགུལ་ནང་མཉམ་ཞུགས་གནང་མཁན་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱིས། ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ལགས་མཆོག་ཨ་ནི་ད་རིང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ཉིན་མོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་རྒྱ་ནག་གཞུང་གིས་སྤྱིར་བཏང་ནས་ཁོང་བདེ་པོ་རེད་ཅེས་གསུངས་ད་ལབ་ད་ལབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་ལ་དངོས་པོ་ཅིག་ད་སྐུ་པར་ཡང་ཅིག་མཇལ་མི་འདུག་ཨ་ནི་ད་ཅིག་མངོན་སུམ་མཇལ་མེད་ནའི་ད་སྐུ་པར་ཅིག་ཨ་ནི་མཐོང་ཡ་ཡོད་རྒྱུ་གི་དེ་འདྲའི་གི་རེ་སྐུལ་དང་སྦྲགས་བྱས་ནས་ད་རིང་ང་ཚོ་ལས་འགུལ་འདི་ལ་མཉམ་ཞུགས་བྱས་ཡིན་ཞུ་ཡ་ཡིན། ཡང་རྒྱ་གར་བྱང་ཕྱོགས་མཚོ་པདྨའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གླ་དབྱངས་ལགས་ཀྱིས་བརྗོད་དོན་ལ། འདི་སོང་ཙང་ང་བུད་མེད་ཅིག་ཡིན་པའི་ཆ་ནས་བོད་པ་རྩམ་པ་ཟ་མཁན་ཅིག་ཡིན་པའི་ཆ་ནས་པཎ་ཆེན་རིན་པོ་ཆེ་རྒྱ་ནག་དམར་པོའི་གཞུང་གིས་ཡོད་གསུང་གི་ཡོད་རེད། ང་ཚོ་ལ་ར་ཡོད་གསུངས་པ་ཡིན་ན་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་རྒྱ་ནག་གཞུང་ལ་ཡ་ལན་དེ་སྤྲད་ནས་ང་ཚོ་པཎ་ཆེན་རིན་པོ་ཆེ་སྐུ་དངོས་སུ་དག་པ་མཇལ་ཡ་དེ་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་འདིའི་སྒང་ལ་ཡིན་ན་ང་ཚོ་ལ་དངོས་པོ་བསྟན་རོགས་གྱིས་ཟེར་ར་མཇལ་ཡ་ཡོད་ཅེས་གནང་རོགས་གནང་ཟེར་ལན་འདི་སྤྲད་རོགས་གནང་ཞུ། ཤི་ལོང་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བདེ་ཆེན་མཚོ་མོ་ལགས་ཀྱིས་བསམ་ཚུལ་བརྗོད་དོན་ལ། བསམ་བློ་ཡག་པོ་རང་ཉིད་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་ནས་རྒྱལ་ཁབ་དེ་རྒྱལ་ཁབ་མིན་པ་སོ་སོ་རང་ཉིད་ཀྱི་སྤུ་གུ་རང་ལ་སྤུ་གུ་རང་གི་ངོས་ལ་ཚོར་བ་ཞིག་བཏང་ནས་འདུག་སེ་བྱས་ནས་ཉར་བ་འདྲ་བོ་ཞིག་ཡིན་ན་ག་འདྲ་ཡོང་ས་རེད། རྒྱ་མི་གཞུང་ཚབ་ལ་འདི་ཞུ་ཡས་ཡིན། ཐུགས་རྗེ་གཟིགས། ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་གཙུག་ལག་ཁང་གི་ཉེ་འཁྲིས་དཔའ་བོའི་རྡོ་རིང་ནས་འགོ་འཛུགས་ཀྱིས་རྡ་ཤོད་རྒྱ་གར་གཞུང་གི་ས་གནས་རྫོང་དཔོན་ལས་ཁང་ཉེ་འགྲམ་བར་སྤེལ་གནང་སོང་བས། སྐབས་དེར་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་བ་པྲེམ་ས་གར་ལགས་ཀྱིས་མི་མང་འདུ་འཛོམས་སར་ཧིན་དིའི་སྐད་ཡིག་ཐོག་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པ་དང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་སོང་། ཡང་ཉིན་རྒྱབ་རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཚོགས་ཁང་ནང་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23འཁོར་བའི་སྐོར་བགྲོ་གླེང་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་སོང་། ཕྱི་ལོ་1995ཟླ་བ་5པའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གི་ཡང་སྲིད་དུ་ངོས་འཛིན་གནང་བའི་དགུང་ལོ་6ལ་ཕེབས་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཉིན་གསུམ་རྗེས་ཁོང་དང་ཁོང་གི་ནང་མི་སྐུ་འཁོར་དང་བཅས་པ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་ཚོས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ཁག་གསན་བཞིན་པ་རེད། དེ་ནས་སུའུ་ཙི་ལན་གྱི་ར་པ་སི་ཝེལ་སློབ་གྲྭ་ཆེན་མོའི་གོ་སྒྲིག་གིས་རྒྱ་ནག་ནང་ལྟ་སྐོར་ལ་ཕེབས་མཁན་ཁོངས་ནས་བོད་རིགས་སུད་སི་མི་སེར་ཞིག་ལ་རྒྱ་ནག་གཞུང་ཚབ་ལས་ཁང་གིས་ཐོངས་མཆན་སྤྲད་མེད་པའི་སྐོར། འདི་གའི་སུད་སི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། སུད་སི་གྲོང་ཁྱེར་ར་པ་སུའི་ནང་རྟེན་གཞི་བཟུང་བའི་ཧོག་ཤུ་ལེ་ཞེས་པ་སློབ་གྲྭ་ཆེན་པོའི་ནང་དཔལ་འབྱོར་ཆེད་ལས་རིག་པའི་ཐད་སློབ་སྦྱོང་གནང་མཁན་དགོན་པ་བསྟན་འཛིན་ནོར་བུ་ལགས་སློབ་གྲྭ་དེ་ནས་སློབ་ཕྲུག་23གྱི་ཁོངས་སུ་དྲག་འདེམས་ཀྱིས་ ཕྱི་ཟླ་4་པའི་ཚེས་20་ནས་བཟུང་གཟའ་འཁོར་གཅིག་གི་རིང་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་ནང་བཟོ་གྲྭ་ཁག་ཅིག་ལ་ལྟ་སྐོར་དང་ཆབས་ཅིག་ཟབ་སྦྱོང་ལ་བསྐྱོད་རྒྱུའི་གོ་སྐབས་བསྐྲུན་ཡོད་ཀྱང་། རྒྱ་ནག་གཞུང་ཚབ་ནས་བསྟན་འཛིན་ནོར་བུ་ལགས་བོད་རིགས་ཡིན་པ་ཤེས་རྟོགས་བྱུང་སྟེ། སློབ་ཕྲུག་23་གྱི་ཁོངས་ནས་བསྟན་འཛིན་ནོར་བུ་ལགས་སུ་མཐོང་མཆན་མ་སྤྲད་པར་བོད་མིར་ཁྱད་གསོད་བྱས་པའི་སྐོར་ལ། ཁོང་གི་ཕ་དགོན་པ་ཚེ་བརྟན་དངོས་གྲུབ་ལགས་ནས་སྤྱི་ཟླ་5་པའི་ཚེས་16་ཉིན་གྲོང་ཁྱེར་ར་བ་སུའུ་གི་ནང་གུས་པ་གསར་འགོད་པར་དགོངས་ཚུལ་དང་འབྲེལ་བྱུང་རིམ་འགྲེལ་བརྗོད་གནང་དོན་དུ། དང་པོ་སློབ་གྲྭ་ནས་སྤུ་གུ་23་འགྲོ་བའི་སྐབས་ལ་ཡ་པ་སེ་ཚང་མ་ལོ་ཨ་ནི་སློབ་གྲྭའི་ལས་ཀ་བྱེད་མཁན་རྒྱ་མི་ཨ་ཅེ་གཅིག་ལ་ཡ་བསྐུར་བཞག་ཨ་ནི་རྒྱ་མི་ཨ་ཅེ་འདི་གིས་གཞུང་ཚབ་ལ་སྐྱེལ་དུས་ཙམ་པ་གཞུང་ཚབ་ནས་ངའི་བུ་གི་པ་སེ་དེ་བཏོན་བྱས་ངའི་བུའི་མིང་ལ་ཡ་བསྟན་འཛིན་ནོར་བུ་ཟེར་དུས་ཙམ་པ་བསྟན་འཛིན་ཟེར་དུས་སྐྱབས་མགོན་རིན་པོ་ཆེ་གི་མཚན་ཡིན་པ་དེ་ཏན་ཏན་ཧ་གོ་གི་རེད། བསྟན་འཛིན་ནོར་བུ་ཞེས་མིང་གི་ཆ་ནས་བོད་རིགས་ཡིན་པ་ཤེས་རྟོགས་བྱུང་བའི་རྗེས། ངའི་བུ་རྒྱ་ནག་གཞུང་ཚབ་ཁང་ལ་ཐེངས་གསུམ་སྐད་བཏང་སྟེ་རང་དབང་ཡུལ་གྲུའི་ནང་འཚར་ལོངས་བྱས་པའི་མི་ལ་གནོན་ཤུགས་སྤྲད་པ་དང་ཆབས་ཅིག་དགོས་མེད་དྲི་བ་མང་པོ་བཏང་པ་བརྒྱུད། མཐོང་མཆན་བཀག་འགོག་བྱེད་རྒྱུའི་རྣམ་འགྱུར་ཐོན་པའི་རྗེས། ང་ཚོས་སུད་སི་གཞུང་གི་འབྲེལ་ཡོད་ལས་ཁུངས་ལ་འབྲེལ་བ་ཞུས་པ་ཡིན་ཅེས་ཁོང་གིས། ཐབས་ཤེས་གང་ཡང་མི་འདུག་ཟེར་བྱས་ཨ་ནི་སུད་སི་གཞུང་ལ་ཡང་ཡི་གེ་བྲིས་པ་རེད། ག་རེ་ཟེར་ན། ངའི་བུ་དང་ང་ཚོ་ནང་མི་འདི་གའི་འདི་སུད་སི་གི་མི་སེར་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སུད་སི་གཞུང་ལ་ཡང་སློབ་གྲྭའི་སྤུ་གུ་ལ་ད་གནོད་སྐྱོན་འདི་འདྲས་བཏང་གི་འདུག་རྒྱ་མི་གི་གཞུང་གིས། འདི་བཏང་དུས་ཙམ་པ་ལ་ཡང་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་ང་ཚོ་མ་གིའི་གཞུང་ལ་ལབ་དུས་ཙམ་པ་ཨ་ནི་གཞུང་གི་ཨ་ནི་མི་སྣ་གཅིག་གིས་ཨ་ནི་རྒྱ་མི་གཞུང་ཚབ་ཀྱི་ད་ལྟ་བན་གྱི་རྒྱ་མི་གཞུང་ཚབ་གཙོ་བོ་དེ་མཉམ་པོ་བཀའ་མོལ་གནང་ཤག་བཀའ་མོལ་གནང་རྗེས། དོན་རྐྱེན་དེ་བཞིན་སུད་སི་གཞུང་དང་རྒྱ་ནག་གཞུང་དབར་སློབ་གསོའི་ལས་དོན་དང་འབྲེལ་བའི་གནས་ཚུལ་ཞིག་ཡིན་ཙང་། སུད་སི་གཞུང་གི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་བཀའ་མོལ་ཞུ་དགོས་པའི་རེ་བ་ཞུས་པ་བཞིན། ལམ་སེང་འགྲིག་མིན་ལན་འདེབས་མ་བྱུང་ཀྱང་། མཐར་མཐོང་མཆན་མ་སྤྲད་པའི་བྱེད་བབ་མཐོང་དུས། རྒྱ་ནག་གཞུང་གིས་གཞིས་ལུས་བོད་མིའི་ཐོག་རང་སྣང་གང་དྲན་གྱིས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱས་པས་མི་ཚད། རང་དབང་ཡུལ་གྲུའི་ནང་དུའང་རྒྱ་ནག་གཞུང་གིས་ཧམ་སེམས་ཆེན་པོ་བྱེད་ཀྱི་འདུག་བསམ་པའི་ཚོར་སྣང་ཆེན་པོ་བྱུང་ཅེས་དང་། ད་སྔོན་མ་བོད་ལ་ད་སྤྱིར་བཏང་ཁོ་རང་ད་ལྟ་ཡིན་ནའི་གཉའ་གནོན་ད་གདུག་རྩུབ་དེ་འདྲ་མང་པོ་བཏང་གི་ཡོད་རེད་དེ། འདི་གཅིག་པོ་མ་ཡིན་པ་ད་ཕྱི་རྒྱལ་ནང་ལ་ཡོད་པའི་གི་སློབ་ཕྲུག་ཐམས་ཅད་ལ་ཡ་ད་བོད་པའི་གི་བོད་ཕྲུག་ཡིན་མཁན་ཚོ་ལ་ཡ་ཕར་རྨ་བཅག་ཡག་དང་ད་ཅིག་ཁོང་ཚོས་གི་གནོན་ཤུགས་སྤྲད་ཡག་དེ་ད་ཤུགས་ཆེན་པོ་ཅིག་ཁོང་ཚོས་བྱེད་ཀྱི་ཡོད་པ་ཅིག་ད་ད་ལྟ་གསར་པ་ཅིག་ང་ཚོ་མགོ་ཚོས་ཀྱི་འདུག་འདི་ད་ལྟ་བར་དུ་བྱུང་མྱོང་བ་མ་རེད། དེ་ནི་རྒྱ་ནག་གཞུང་གིས་ད་ལྟ་འཚར་ལོངས་གནང་བཞིན་པའི་བོད་རིགས་གཞོན་ནུ་ཕོ་མོས་མཚོན་པའི་བོད་མི་གཉའ་གཅོག་ཐབས་ཀྱི་ཐབས་ཤེས་ཡིན་གྱི་རེད་དེ། གཉའ་གཅོག་ཐུབ་ཐབས་མེད་ཅེས་དང་། ང་འདྲ་བོ་ཅིག་ན་ང་ག་དུས་ཡང་རྨ་ཆགས་ས་མ་རེད་རེད་བ། ང་སྐྱེས་དུས་ནས་བོད་པ་ཅིག་སྐྱེས་ཡོད་རེད། བོད་དོན་གྱི་ཐོག་ལ་ཡང་བདེན་པའི་འཐབ་རྩོད་རྩོད་ཀྱི་ཡོད། དེ་འདྲ་སོང་ཙང་སུད་སི་བོད་རིགས་མི་མང་དང་སུད་བོད་མཐུན་ཚོགས་ཚོགས་པ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་སིར་རྟེན་གཞི་བཟུང་བའི་གྲངས་ཉུང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པ་དང་མཉམ་དུ་དོན་རྐྱེན་དེའི་ཐད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གིས་དབུས་པའི་གཞུང་ཁག་ལ་གཞུང་ཕྱོགས་སྙན་ཞུ་གནང་གི་ཡིན་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་ནང་ལྟ་སྐོར་ཟབ་སྦྱོང་དུ་བསྐྱོད་མཁན་གོང་ཞུས་སློབ་ཕྲུག་ཚོར་ཡིག་ཚད་ཀྱི་སྐབས་དམིགས་བསལ་4%ཐོལ་པ་ཐོབ་ཀྱི་ཡོད་པ་དང་། དཔལ་འབྱོར་ཆེད་ལས་རིག་པའི་ཐོག་སློབ་སྦྱོང་གནང་མཁན་དགོན་པ་བསྟན་འཛིན་ནོར་བུ་ལགས་སུ་རྒྱ་ནག་གཞུང་ཚབ་ནས་མཐོང་མཆན་མ་སྤྲད་པའི་དབང་གིས་ཁོང་ལ་4%གྱོང་གུན་རག་གི་ཡོད་ཙང་། ར་པ་སུའི་ཧོག་ཤུ་ལེན་ནས་དམིགས་བསལ་དགོངས་བཞེས་ཀྱིས་ཁོང་ལ་སུད་སི་ནང་འདོད་མོས་ཡོད་པའི་བཟོ་གྲྭ་ཆེན་པོ་གཉིས་ཀྱི་ནང་ལྟ་སྐོར་དང་འབྲེལ་ཟབ་སྦྱོང་གི་གོ་སྐབས་ཕུལ་ཏེ། ཡིག་ཚད་ཀྱི་བརྒྱ་ཆའི་ཐད་གྱོང་གུན་མེད་པར་གུན་གསབ་གནང་རྒྱུའི་ཐག་གཅོད་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། དེ་ནས་ས་བྱི་ཞི་རྒོལ་ཆེན་མོའི་སྐབས་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་མིང་འོག་ལོ་10འི་བཙོན་འཇུག་གི་ཁྲིམས་ཆད་ཕོག་པའི་ཟླ་ཤར་ལགས། ཕྱི་ཚེས་15་ཉིན་གློད་གྲོལ་ཐོབ་ནས་སེར་ཤུལ་རྫ་ཆུ་ཁར་ནང་མི་དང་མཉམ་འཛོམས་བྱུང་འདུག་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་བསྐྱར་དུ་གསན་རོགས་གནང་། ཕྱི་ལོ་2008་ཕྱི་ཟླ་3་པའི་ཚེས་14་ཉིན་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་བོད་ཀྱི་རྒྱལ་ས་ལྷ་ས་གྲོང་ཁྱེར་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱུང་བའི་རྗེས། 3་པའི་15་ཉིན་རྫ་ཆུ་ཁ་ནས་ཡིན་པའི་ཟླ་ཤར་རམ་ཟླ་བ་ཤར་ལོ་ལགས་འཛིན་བཟུང་གིས། རྒྱལ་ཁབ་ཁ་བྲལ་དང་རྒྱལ་བཙོང་བ་ཟེར་བའི་ཉེས་མིང་བཏགས་ནས་མི་ལོ་10་ཡི་ཁྲིམས་ཆད་བཏང་བ་དང་། ལོ་10་དང་ཟླ་བ་2་ཀྱི་རྗེས་ད་ཆ་གློད་གྲོལ་ཐོབ་བཞག་དེའི་སྐོར་ལ་ཁོང་གི་བུ་མོ་ཨོ་སི་ཀྲི་ལི་ཡའི་སྦྲིས་སྦེན་གྲོང་ཁྱེར་ནང་དུ་གནས་བཞུགས་བསྟན་འཛིན་ཉི་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་ནས་འགྲེལ་བརྗོད་གནང་ཡག་ལ། ཨ་ནི་ངའི་པཱ་ལགས་ཕྱི་ཟླ་5་པའི་ཚེས་15་ལ་ཨ་ནི་ཁ་སང་གློད་གྲོལ་བཏང་རེད། ཨ་ནི་ཁ་སང་ལྷ་ས་ནས་གློད་གྲོལ་བཏང་ནས་དེ་རིང་ཨ་ནི་ནང་ལ་ཨ་ནི་འབྱོར་འདུག་ཨ་ནི། དངོས་གནས་བྱས་ན་ཕྱི་ཟླ་3་པའི་ཚེས་15་ལ་ཨ་ནི་གློད་གྲོལ་བཏང་ཡག་གི་ཨ་ནི་ཁྲིམས་ཐག་ལ་མ་སོང་ནས་3་པའི་ཚེས་15་རེད། ཡིན་ན་ཡང་ཨ་ནི་གནས་སྟངས་ག་འདྲས་ཞིག་རེད་ཧ་གོ་མ་སོང་། ཨ་ནི་མར་ཕྱིར་འཐེན་བྱས་ནས་ཕྱི་ཟླ་5་པའི་ཚེས་15་ལ་ཨ་ནི་འདུག་སེ་དེ་ཁ་སང་གློད་གྲོལ་བཏང་དེ་རིང་ནང་ལ་ཨ་ནི་ཆུ་ཚོད་5་དང་ཕྱེད་ཀ་ལ་ཨ་ནི་བོད་ད་ཆུ་ཚོད་5་དང་ཕྱེད་ཀ་ལ་ཨ་ནི་བོད་ལ་འབྱོར་ཤག་དེ་ནས་ནང་ལ་ཡོད་རོགས། ཨ་ནི་ནང་མི་ཚང་མ་ཨ་ནི་སྒུག་བསྡད་འདུག་ད་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་ཁོ་རང་ཕེབས་བསུ་ཞུས་བསྡད་འདུག་ཟླ་བ་ཤར་ལོ་ལགས་ནི་2007་ལོར་རྒྱ་གར་དུ་འབྱོར་ནས་ ཕྲུ་གུ་གསུམ་སློབ་གྲྭར་སྐྱེལ་བའི་རྗེས་ཁོང་བོད་དུ་ཕྱིར་ལོག་བྱས་པའི་སྐབས་སུ་ལྷ་སར་ཞི་རྒོལ་ནང་དུ་ཚུད་པ་མིན་འགྲོ་སྙམ་པའི་བུ་མོ་བསྟན་འཛིན་ཉི་སྒྲོན་གྱིས་ཚོད་དཔག་གནང་གི་འདུག་ལ། ཤེས་རྟོགས་བྱུང་བར་གཞིགས་ན་ཟླ་ཤར་ལགས་སུ་རྒྱ་གར་ནང་གི་བོད་མིའི་ཚོགས་པ་ཁག་དང་འབྲེལ་བ་ཡོད་པར་ཉེས་མིང་བཏགས་ཡོད་པའི་འགྲེལ་བརྗོད་གནང་གི་འདུག་ཁོང་ལ་2008ལོར་མི་ལོ་10ཡི་བཙོན་འཇུག་ཁྲིམས་ཆད་བཏང་ནས་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་བཞག་ཡང་བུ་མོ་བསྟན་འཛིན་ཉི་སྒྲོན་ལགས་སུ་ད་ལྟའི་པཱ་ལགས་ཀྱི་གཟུགས་གཞིའི་གནས་སྟངས་སྐོར་བཀའ་འདྲི་ཞུས་པའི་སྐབས། དེ་འདྲ་གང་ལྟར་ང་དེ་འདྲ་ནས་སྐད་ཆ་འདྲ་ཞེ་པོ་བྱུང་མ་སོང་། ཡིན་ནའི་དེ་འདྲ་པཱ་ལགས་མཉམ་དུ་ང་སྐར་མ་2ཙམ་ཞིག་སྐད་བྱུང་སོང་། དེ་དུས་གང་པཱ་ལགས་ག་རེ་ལབ་སོང་ན། ཨ་ནི་ང་བདེ་པོ་བདེ་རྐྱང་ཡིན། སེམས་ཁྲལ་མ་བྱེད་གསུངས་སོང་ར། ཨ་ནི་ཡིན་ན་ཡང་པཱ་ལགས་ཀྱིས་ད་གདོང་གཤིས་ལྟ་བ་ཁོ་ར་ནས་ཏིས་ད་སྔོན་མ་ནང་བཞིན་ད་མི་ཡོད་མ་ར། ཡིན་ནའི་ད་ཏིས་ཅིག་སྤྲོ་ཏོག་ཁ་བོ་ཏིས་ཁ་ཁ་སོང་ནས་ཏིས་ཁ་རྒྱག་པ་སྤྲང་རོགས་རོགས་ཆགས་ཤག་མིག་ད་ཨོ་དེ་འདྲའི་རོགས་ཅིག་ཆགས་འདུག་ཨ་ནི་ཡིན་ནའི་ད་ལྟ་གཟུགས་པོ་ད་ན་ཚ་ག་རེ་ཡོད་མེད་དེ་འདྲ་ཧ་གོ་མ་རེད། ག་ཚོད་ལབ་ན་ཨ་ནི་ཁོང་ཚོ་དེ་རྗེས་ཀྱི་བརྟག་དཔྱད་བྱེད་པར་འགྲོ་ཡ་ཡིན་ནའི་དུ་སྨན་ཁང་ཡོད་རོ། ཁོང་མོས་མུ་མཐུད་གསུངས་པར་གཞིགས་ན། ས་བྱི་ཞི་རྒོལ་སྐབས་སུ་ལྷ་ས་ནས་བོད་མི་མང་པོ་འཇུས་ཡོད་ཀྱང་། ཁམས་རྫ་ཆུ་ཁ་ནས་ཡིན་པའི་བོད་མིའི་ཁྲོད་ནས་ཟླ་ཤར་ལགས་དང་ལྷན་དུ་བོད་ཁམས་སེར་ཤུལ་རྫ་དབང་པོ་དགོན་པའི་གྲྭ་བློ་གྲོས་དང་གྲྭ་བསོད་ནམས་གྲགས་པ་ལགས་དང་མཉམ་དུ་ལོ་10ཡི་དུས་བཀག་བཙོན་འཇུག་བཟོས་པ་ནི་སྐབས་དེའི་ཉེས་ཆད་རིང་ཤོས་ཤིག་སུ་འགྲེལ་བརྗོད་གནང་གི་འདུག་སྤྱི་ཟླ་2008ཀྱི་སྤྱི་ཟླ་3པའི་ཚེས་15ལ་ལ་ཨ་ནི་བཙོན་ཁང་ནང་ད་ཡ་འཛིན་བཟུང་བྱས་རེད་ར། དེ་ནས་ཕྱིན་ནས་ད་ཁ་སང་བར་དུ་ཨ་ནི་བར་ཁོ་ར་བཙོན་ཁང་ནང་ད་རེད། དེ་འདྲས་དེ་ནས་རང་དེ་གཅིག་པུ་ང་གོ་ཚུལ་ཡིན་ནས་ག་རེ་བྱས་ཡོད་མེད་དང་སུ་དང་སུ་འབྲེལ་བ་ཡོད་མེད་དེ་འདྲས་ཧ་གོ་མེད་གནས་སྟངས་ཤིག་འདུག་ཨ་ནི་ཡིན་ན་ཡང་ད་ནོར་འཁྲུལ་ཆེ་ཤོས་ད་ཁྲིམས་ཐག་རྒྱག་དུས་ཀྱི་ད་ནག་ཉེས་འགྲོ་དེ་ག་རེ་འདུག་ལབ་ན་རྒྱ་མཚོ་ང་འགྲོ་ཞིག་ཨ་ནི་མིང་ཐོ་ཐོབ་པའི་ས་རེད། རྒྱ་མཚོ་ང་འགྲོ། གསན་མཁན་རྣམ་པ་ཚོ། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཌེ་ནིཤ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱི་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་གུས་པ་ཚེ་དབང་དངོས་གྲུབ་དང་། གཅིག་ངག་དབང་ཆོས་འཕེལ་ཡིན། དེ་ནས་མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་འཕགས་བོད་འབྲེལ་མཐུད་ཚོགས་པ་བཙུགས་ནས་ལོ་ངོ་20འཁོར་ལ་ཉེ་བའི་སྐབས་དང་བསྟུན་ནས་ཚོགས་པའི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་སྐོར། འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་གླེང་མོལ་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། དེ་རིང་ང་ཚོའི་བོད་དང་རྒྱལ་སྤྱིའི་གནས་བབ་ཀྱི་ལེ་ཚན་འདིའི་ནང་འཕགས་བོད་འབྲེལ་མཐུད་ཚོགས་པ་བཙུགས་ནས་ལོ་ངོ་20ལ་ཁ་གཏད་པའི་གི་དུས་ཚོད་དང་སྟབས་བསྟུན་ཨ་ནི་ཚོགས་པའི་འདི་བཙུགས་དགོས་པའི་དམིགས་ཡུལ་དང་ཨ་ནི་ལས་དོན་བྱེད་ཕྱོགས་སྐོར་ཡ་གླེང་མོལ་ཞུ་ཡ་ཡིན། གླེང་མོལ་ཞུ་ཡུལ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཡིན། ཁོང་དེ་རིང་ང་ཚོའི་ལེ་ཚན་འདི་ནང་ལ་ཡ་དུས་ཚོད་བཏོན་བྱས་ཕེབས་གནང་བ་འདི་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་བྱས་ཞུ་ཡ་ཡིན། ལགས་སོ། ཐོག་མ་འདི་ཁོང་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་ཡ་འདི་ག་དུས་བཙུགས་ཡོད་མེད་དང་ཨ་ནི་འདི་ས་གནས་ག་བ་ག་བར་བཙུགས་ཡོད་མེད། ཨ་ནི་འདི་ཐོག་མ་བཙུགས་དགོས་ཡ་གི་དམིགས་ཡུལ་ག་རེ་ཡོད་མེད། ཨ་ནི་སུས་བཙུགས་གནང་ཡ་ཡོད་མེད་དང་འདི་ཚོའི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་བྱེད་ཞུ་ཡ་ཡིན། དེ་ཐོག་མ་ད་འཕགས་བོད་འབྲེལ་མཐུད་ཚོགས་པ་བྱས་བྱས་ཡོང་ཡས་འདི་ད་ཚིག་གི་ཐོག་ནས་རེད་གོ། མིང་ཚིག་གི་ཐོག་ནས་ཐོག་མ་ང་ཚོ་བྱུང་ཡས་འདི་ད་སྐུ་ཞབས་ཨིན་དི་རེཤ་ཀུ་མར་མཆོག་དང་ཨ་ནི་ག་ཚོད་རེད། ང་ཚོ་མཇལ་འཕྲད་བྱུང་བའི་སྐབས་སུ་རེད། ད་སྐུ་ཞབས་ཨིན་དི་རེཤ་ཀུ་མར་ཇི་མཆོག་དང་པོ་མཇལ་འཕྲད་ཡོང་ཡས་འདི་ག་ཚོད་རེད། ད་ལྟ་རྒྱ་གར་གྱི་ད་ལྟ་སྤྱི་ཚོགས་ཞབས་ཞུ་ད་ལྟ་རཱ་ཤ་ཊྲི་ཡ་སྭ་ཡམ་སེ་ཝ་སངྒ་ཨ་ནི་རྒྱ་གར་གྱི་རང་དབང་འཐབ་རྩོད་ཀྱི་སྒྲིག་འཛུགས་ཆེན་པོ་ཅིག་རེད། དེ་སྒྲིག་འཛུགས་ཆེན་པོ་དེའི་གི་ཨ་ནི་ཐོག་མར་ད་ང་ཚོ་གཙོ་འཛིན་བཞི་པ་འདི་པྲོ་ཕེ་སར་ར་ཇུ་བྷའི་མཁས་དབང་རེད། ཨ་ནི་ཁོ་རང་97ལོ་ལ་ཡ་ཕ་གི་ཅ་མུན་ཌར་ཨ་ནི་ཁོ་ཚོ་ཚོགས་འདུ་དེ་འདྲ་ཅིག་ཡོད་རེད། ཨ་ནི་ང་ལ་ཡ་བཅར་ན་ཟེར་བྱས་བྱས་ད་ལྟ་སྐུ་ཞབས་སུ་ནིལ་མ་ནོ་ཇར་གྱིས་གསུངས་གནང་སོང་། ཨ་ནི་དེ་དུས་ཁོ་ཚོ་ཕ་གི་མཉམ་དུ་བཅར་བྱས་མཇལ་འཕྲད་དུ་བྱུང་བ་རེད། ཨ་ནི་དེ་མཇལ་འཕྲད་བྱུང་བའི་སྐབས་སུ་ལ་སྐུ་ཞབས་ག་ཚོད་ཨིན་དི་རེཤ་ཀུ་མར་གྱིས་ཕ་གི་ནང་ལ་ཕེབས་ཡོད་རེད། ཡིན་ན་ང་ཚོ་དངོས་སུ་གདོང་ཐུག་གི་མཇལ་འཕྲད་མ་བྱུང་། ཡིན་ནའི་སྐུ་ཞབས་ད་ལྟ་པྲོ་ཕེ་སར་ར་ཇུ་བྷ་ཡ་ཞིང་གཤེགས་དམ་པ་ཨ་ནི་སྐབས་དེ་དུས་རྡ་རམ་ས་ལ་ལ་ཡ་འདུག་བྱས་བྱས་ཨ་ནི་སྐུ་མདུན་མཇལ་ཡག་གི་དུས་ཚོད་དུ་བཟོས་གནང་རོགས་བྱས་བྱས་གསུངས་གནང་སོང་། ཨ་ནི་དེ་དུས་དེ་མ་ཐག་ཏུ་ལམ་སང་ལོག་ད་ཡིན་རྒྱུ་ད་གཟའ་ཉི་མ་འཁེལ་བསྡད་ཤག་དེ་ཡིན་ནའི་མྱུར་འཕྲིན་བརྒྱུད་ནས་ཡང་ཨ་ནི་ཕྱག་བྲིས་ཕུལ་གནང་བྱས་སྐབས་དེ་དུས་སྐུ་ངོ་བསྟན་འཛིན་དགེ་བྱེད་ལགས་ཀྱི་འབྲེལ་བ་བྱུང་། ཨ་ནི་དེ་ནས་ཞལ་པར་བརྒྱུད་ནས་ཡང་མ་བྱས་བྱས་རེས་གཟའ་ཟླ་བའི་གི་ཨ་ནི་ཉིན་རྒྱབ་འདུག་བྱས་བྱས། དུས་ཚོད་གནང་བ་རེད། དེ་དུས་སྐུ་ཞབས་ད་ལྟ་པྲོ་ཕེ་སར་ར་ཇུ་བྷ་ཡི་དང་ཁོང་རང་ཚོ་ལྷན་རྒྱས་གཟིམ་ཆུང་ནང་ལ་ཡ་ཆུ་ཚོད་2དང་ཕྱེད་ཀ་ལྷག་ཙམ་ཅིག་ཨ་ནི་བཀའ་བསྡུར་ལྷུག་པོ་དུ་བྱུང་གནང་ཤག་ཨ་ནི་དེའི་གི་ཨ་ནི་བཀའ་བསྡུར་གནང་པ་དེ་གས་དེ་ད་རྒྱ་གར་སྤྱི་ཚོགས་ཞབས་ཞུའི་ཚོགས་པ་རང་གི་ཚགས་པར་གཉིས་འདུག་ཤག་དབྱིན་ཇི་དང་ཧིན་དི་ནང་ལ་ཡ་ཨོར་ག་ནའི་ཛར་བྱས་བྱས་དེའི་ནང་ད་ག་འདྲ་བཀའ་བསྡུར་བྱུང་པ་ དེ་གའི་དེ་ཆ་ཚང་ལོ་འདོན་གནང་བཞག་འདོན་གནང་པ་དེའི་རྗེས་ལ་ང་ཚོ་ཁོ་རང་ཚོའི་སྒྲིག་འཛུགས་མི་སྣ་དེ་འདྲས་གསུངས་གནང་སོང་། དེ་ནས་དེའི་རྗེས་ལ་ཡ་ད་ཅིག་ག་ཚོད་རེད། 98ལ་ཡ་ནི་བོད་རྒྱལ་ཡོངས་མང་གཙོ་ཚོགས་པ་སྐབས་དེ་དུས་ང་ཚོགས་གཙོ་བྱས་བསྡད་རེད། ཨ་ནི་ང་ཚོའི་བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་བགྲོ་གླེང་ཚོགས་འདུ་ཅིག་ད་ལྟ་གོ་སྒྲིག་གནང་བ་རེད། སྤྱི་ཟླ་9པའི་ནང་ལ་ཡ་ཏ་རིག་26་27་28དེ་དུས་ང་ཚོ་མཁས་དབང་མང་པོ་གདན་འདྲེན་ཞུས་གནང་ཡོད་རེད། ཨ་ནི་ས་གནས་ཁག་ནས་ཨ་ནི་མཇུག་བསྡོམས་འདིའི་སྐབས་སུ་ལ་ཡ་ཨ་ནི་ང་ཚོ་རང་གཞུང་ཟློས་གར་ལ་ཡ་གཞས་སྣ་འཁྲབ་སྟོན་ཅིག་དང་ཨ་ནི་མཇུག་བསྡོམས་བྱས་ཀྱི་བང་སྒྲིག་བང་སྒྲིག་དུས་ངས་དེ་དུས་ད་ལྟ་རྒྱ་གར་གྱི་གནད་ཡོད་མི་སྣ་ཚོ་ལ་ཡ་ད་ཆབ་སྲིད་མི་སྣ་མ་ཡིན་པ་ཅིག་ཨ་ནི་སྐུ་མགྲོན་གཙོ་བོ་ལ་འགུག་འཛུགས་བྱས་བྱས་ཞུ་དུས་ཨ་ནི་ཁོ་རང་ཚོའི་ཌོག་ཊར་ལྕམ་ལགས་དང་ཁོ་རང་ཚོའི་ཨ་ནི་སྐུ་ཞབས་ཨིན་དི་རེ་ཤི་ཅིག་གདན་འདྲེན་ཞུས་བྱས་གསུངས་གནང་སོང་། ཨ་ནི་སྐུ་ཞབས་ཨིན་དི་རེ་ཤི་མགྲོན་འབོད་ཀྱང་ང་ཚོའི་བརྒྱུད་ནས་གནང་རོགས་གནང་ཅེས་འབོད་སྐུལ་ཞུས། སྐུ་མགྲོན་གཙོ་བོ་ལ་ཞལ་བཞེས་གནང་བྱས་ཨ་ནི་སྐབས་དེ་དུས་སྤྱི་འཐུས་ཚོགས་གཙོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་བཅས་ཨ་ནི་བཀའ་ཤག་སྐུ་ཚབ་དེ་ཕྱི་དྲིལ་བཀའ་བློན་དགོངས་ཁྲེལ་ཞུ་བ་འདི་ལ་བྱས་བྱས་ང་ཚོ་ཡི་ཟློས་གར་ལ་ཡ་མཇུག་བསྡོམས་བསྐྱངས། ཨ་ནི་དེ་དུས་ཁོ་རང་ད་ཧི་མ་ཅལ་དང་ལ་དྭགས་ང་ཇམ་མུ་ཀ་ཤི་མིར་ཁྱབ་ཁོངས་ནང་ལ་ཡ་སྒྲིག་འཛུགས་འདི་གི་ཕྱག་ལས་གནང་ནས་ལོ་15་16་འདུག་ཡིན་ནའི་ཁོ་ད་བོད་ཀྱི་གནད་དོན་འདི་གཏིང་ཟབ་པོ་གས་འདུག་ཅི་ཞིག་གས་མི་འདུག་ཡིན་ནའི་ཧི་མ་ལ་ཡའི་རིག་གཞུང་དང་ད་གནད་དོན་ག་ལ་གང་འཚམ་ཅིག་མཁྱེན་བསྡད་ཤག་ཨ་ནི་ང་ཚོ་བོད་མཇུག་བསྡོམས་བྱས་དེ་ཨ་ནི་སྤྱི་ཚེས་28ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ང་ཚོ་བསྩལ་གནང་གོ་སྐབས་བྱུང་། ཨ་ནི་གཙུག་ལག་ཁང་ལ་ཡ་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་དེ་དུས་བཀའ་སློབ་དེ་གས་དུ་ཁོ་རང་གསན། ཨ་ནི་རིམ་པས་ལ་ཡ་ད་98ཀྱི་ཨ་ནི་ལོ་མཇུག་དེ་བ་ཅིག་ལ་ཡ་ད་ང་ཚོ་བོད་དོན་དེ་རྒྱབ་སྐྱོར་ཚོགས་པ་ཞིག་བཙུགས་དགོས་འདུག་ཞེས་ཨ་ནི་དེ་གསུངས་གནང་སོང་། བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡས་དེ་ད་རྒྱབ་སྐྱོར་ཚོགས་པ་གཞན་དག་ཡོད་རེད། ཡིན་ནའི་ང་ཚོ་གཞན་དང་མ་འདྲ་བ་ཅིག་འདུག་ང་ཚོ་རྒྱ་གར་དང་བོད་པ་གཉིས་ཀ་ཕན་ཚུན་གཅིག་ཕན་གཅིག་གྲོགས་ཡོང་ཡས་ཀྱི་ག་རེ་འདུག་ཞེས་བྱས་དེ་འདྲ་གསུངས་གནང་སོང་། ཨ་ནི་བཀའ་བསྡུར་གནང་གིན་གནང་གིན་ལ་ཡ་དགུན་ཁ་ང་ཚོ་བཀའ་བསྡུར་ཅིག་བྱུང་བ་རེད། མིང་ཐ་སྙད་དེ་ཚོ་རེ་རེ་བྱས་ནས་ཨ་ནི་99འགོ་སྟོད་དེ་བ་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་ཚང་མ་མཇལ་དགོས་གསུངས་གནང་སོང་། ཡང་སྐབས་དེ་དུས་སྤྱི་འཐུས་ཚོགས་གཙོ་གཞོན་པ་སྐུ་ངོ་ཐུབ་བསྟན་ལུང་རིགས་མཆོག་རེད། ཕྱི་དྲིལ་བཀའ་བློན་རེད། བཀའ་བློན་ཁྲི་པ་རེད། ཨ་ནི་དེ་གའི་ཆ་ཚང་མཇལ་འཕྲད་ཞུས། ཨ་ནི་དེ་གའི་ང་ཚོའི་ཟློས་གར་ལ་ཟློས་གར་འགན་འཛིན་མཇལ་འཕྲད་ཞུས། ཨ་ནི་མཐའ་མ་དེ་མར་ལོ་ཀ་ལམ་དེ་ལ་ཡ་ད་ཚིག་རེ་རེ་སྒང་ལ་བཀའ་བསྡུར་གནང་གིན་གནང་གིན་གནང་གིན་ལ་ཡ་ཨ་ནི་99གི་སྤྱི་ཟླ་4པའི་འགོ་སྟོད་ལ་ང་ཚོ་ཕ་ག་ད་ལྟ་ཕྱི་དྲིལ་གྱི་ལས་བྱེད་མ་སུད་པར་དང་བུད་མེད་ཀྱི་ཚེ་རིང་ཆོས་སྒྲོན་ལགས། གཞོན་ནུ་གི་སྒྲོལ་མ་ཆོས་འཕེལ་ལགས་བཅས་ཨ་ནི་ང་ཕ་ག་མཉམ་ཞུགས་བྱས། མང་ཚོགས་པའི་ཐོག་ནས་ཨ་ནི་རྒྱ་གར་ད་ལྟ་ཨིན་དི་རེ་ཤི་ཌོག་ཊར་ཇ་མ་ལལ་ཌོག་ཊར་ཀུལ་དིབ་ཨ་ནི་སུ་ནིལ་མ་ནོ་ཇར་སུ་ནིལ་དཱ་ཝན་བཅས་ཁོང་ཚོ་བཅས་བྱས་ང་ཚོ་འཛོམས་བྱས། ཨ་ནི་མཐའ་མ་དེ་དེ་དུས་ད་བཀའ་བསྡུར་གནང་ཡ་དེ་ཚོ་ད་བོད་པའི་བྱེད་སྟངས་བྱེད་ལུགས་དང་བོད་པ་དང་རྒྱ་གར་མཉམ་དུ་ལ་འཆམ་མཐུན་བྱེད་སྟངས་མ་སྟངས་དེ་འདྲའི་སྒང་ལ་བགྲོ་གླེང་མང་པོ་ཞུ། ཆབ་སྲིད་མཐོ་པོ་དེ་འདྲ་ད་གལ་སླེབས་མ་སོང་། ཡིན་ནའི་ད་མཐའ་མ་སྡོམ་དེ་ལ་ང་ཚོ་དེ་འདྲའི་དང་མཉམ་དུ་བྱས་བྱས་ཆེ་ས་དང་ཆུང་ས་མཉམ་དུ་བྱས་ནས་ག་རེ་བྱས་འདུག་བྱས་བྱས་དང་པོ་ཧིན་དི་ནང་ལ་ཡ་ཨ་ནི་བྷ་རད་ཏི་བད་སེ་ཡོག་མ་ཞེས་བྱས་ཚིག་དེ་འདུག་བྲིས་པ་རེད། ཨ་ནི་གླུ་དེ་བསྒྲིགས་བྱས་བོད་སྐད་ནང་ལ་ཡ་ད་ག་འདྲ་བྱས་ནས་དོན་བསྒྱུར་བྱས་བྱས་ཨ་ནི་འཕགས་བོད་འབྲེལ་མཐུད་ཚོགས་པ་ཞེས་ཞུས། ཨ་ནི་དེ་ནས་ད་ལྟ་ག་ཚོད་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཨ་ཏི་ཤ་ལགས་བརྒྱུད་བྱས་བྱས་ང་ཚོ་འབྲེལ་བ་ཞུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་སྤྱི་ཟླ་5པའི་ཚེས་5ལ་ང་ཚོ་ལོ་སུ་ཐོབ་རེད། 99 ཨ་ནི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཁོ་རང་ཚོ་ཨ་ནི་མངོན་འདོད་ནས་འཚམས་འདྲི་ཞུ་ཡ་ཡིན་གསུངས་བྱས། འོ་དེའི་སྐབས་སུ་ཨ་ནི་འཕགས་བོད་འབྲེལ་མཐུད་ཚོགས་པ་གསར་འཛུགས་གནང་གི་ཡོད་པ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐུགས་སྨོན་དང་བྱིན་རླབས་གནང་བྱས། ཨ་ནི་དེའི་དེ་མ་ཐག་ཏུ་རང་སྐབས་དེ་དུས་ཕྱི་དྲིལ་དྲུང་ཆེ་གིས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཞུགས་སྒར་ལ་ཞབས་སོར་འཁོད་བྱས་ལོ་40དེ་ཨ་ནི་2000གི་ཨ་ནི་ག་ཚོད་རེད། སྤྱི་ཟླ་4པའི་ཚེས་30ལ་ཆགས་ཀྱི་འདུག་ཨ་ནི་དེའི་དུས་ཚོད་ཅིག་གནང་རོགས་བྱས་ཟེར། ང་ཚོ་ལས་ཀ་དང་པོ་རྩིས་བྱས་ན་ཟེར་བཀའ་གནང་སོང་། དེ་ཡིན་དུས་ཨ་ནི་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཞུས་བྱས་ལམ་སང་ལོ་ཨ་ནི་རེད། ད་སྔོན་མ་པན་ཇབ་རྡ་རམ་ས་ལ་གསུང་གི་ཡོད་རེད། ད་ད་ལྟ་ཧི་མ་ཅལ་བྱས་བྱས་ཨ་ནི་སྐབས་དེ་དུས་སྐུ་ངོ་བསྟན་འཛིན་དགེ་བྱེད་ལགས་ལ་ཡང་དེ་གསུངས་གནང་བྱས། ཨ་ནི་སྤྱི་ཟླ་4པའི་གི་ཚེས་30གི་དེ་ལས་འཆར་དེ་ཡང་ངས་བྱས་ཞབས་སོར་འཁོད་ཡག་གི་འོ་འདུག་བྱས་བྱས་ད་གང་ལྟར་ཚོགས་པ་རང་དང་པོ་ང་ཚོ་བཙུགས་ཡས་དེ་ཡང་ཚོགས་པའི་མིང་དོན་དེ་གི་ཨ་ནི་བོད་པའི་རྩ་དོན་འདི་རྒྱ་གར་ལ་ཡང་གལ་ཆེན་པོ་ཡིན་པ། རྒྱ་གར་གྱི་ག་ཟེར་སྲུང་སྐྱོབ་ལ་ཡང་བོད་པའི་འཐབ་རྩོད་འདི་གལ་ཆེན་པོ་ཡིན་པ། རྒྱ་གར་རང་ཉིད་ཀྱི་ཐོག་ནས་རིག་གཞུང་གི་ཡང་གནད་འགག་ཆགས་ཀྱི་ཡོད་ཙང་དེ་འདྲའི་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་ང་ཚོ་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་ཐོག་མར་ད་བཙུགས་ཡས་དེ་བཙུགས་བྱས་ནས་བཙུགས་པ་རེད། ངོ་བོ་དང་དམིགས་ཡུལ་དགོས་པ་རྒྱུ་མཚན་འདུག་བྱས་ནས་རེད་ཞུ་ཡས་ལགས། ཨ་ནི་ཐོག་མར་བཙུགས་པའི་སྐབས་ལ་ཡ་དེ་དུས་ད་ཅིག་རྒྱ་གར་ནང་ལ་ཡ་ས་གནས་ག་ཚོད་ཅིག་ནང་ལ་ཡ་འཛུགས་ཐུབ་གནང་ཡོད་ན། ཨ་ནི་འདི་ནས་ད་ཅིག་ད་ལྟ་ལོ་20ལ་ཡ་ད་ཅིག་ཁ་བཏགས་ཀྱི་ཡོད་དུས་ཙང་ནས་འདིའི་གི་བརྒྱུད་རིམ་ནང་ལ་ཡ་ད་ཅིག་ཚོགས་པ་འདི་རྒྱ་སྐྱེད་ག་འདྲས་འདྲ་བོ་བྱུང་ཡོད་ནམ། ད་ཚོགས་པ་གཞན་དག་དང་མ་འདྲ་བ་བཟོ་འདྲ་ཅིག་རེད། ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པ་འདི་ད་ལྟ་རྒྱ་གར་གྱི་སྤྱི་ཚོགས་ཞབས་ཞུ་ཚོགས་པ་དང་རྒྱ་གར་གྱི་BJPསྲིད་དོན་ཚོགས་པ་དང་རྒྱ་གར་གྱི་ད་ལྟ་སློབ་ཕྲུག་ཚོགས་པ་ABVPབྱས་བྱས་དེ་འདྲའི་རྒྱབ་ལྗོངས་ཁོ་ཚོགས་པ་ཡི་སྣ་ཚོགས་ཀྱི་ཡོད་པའི་གཞི་གྲུབ་པའི་ཨ་ནི་ཚོགས་པ་གཅིག་གི་གནད་ཡོད་མི་སྣ་གཅིག་དང་མཉམ་དུ་མཇལ་འཕྲད་བྱུང་བྱས་བཙུགས་བཞག་པ་ཡིན་ཙང་ག་བ་ག་ས་ནས་གྲུབ་མ་དགོས་པ་ཡིན་པ་ཡིན་ཙང་ཨ་ནི་ཁོ་ཚུགས་བདེ་པོ་གཅིག་དང་ཨ་ནི་མཉམ་ཞུགས་གནང་འདོད་ཡོད་ན་ཨ་ནི་དགའ་ཞེན་གྱི་ཐོག་ནས་མཉམ་ཞུགས་གནང་ཡོད་པ་ཅིག་ཆགས་བསྡད་རེད། དེ་འདྲ་ཡིན་ཙང་ཨ་ནི་འཕགས་བོད་འབྲེལ་མཐུད་ཚོགས་པ་འདི་ཐོག་མར་ང་ཚོ་ཅིག་ ད་བཙུགས་པའི་སྐབས་སུ་ལམ་སང་ལོ་ཡན་ལག་འདི་ཕར་བཙུགས་ག་འགྲོ་ཐུབ་པའི་ཁག་པོ་རེ་ཆགས་བསྡད་རེད། ལས་འགུལ་རེ་རེ་སྤེལ་གི་སྤེལ་གི་ལ་ལས་འགུལ་རེ་དང་མཉམ་དུ་ལ་ཡ་ནི་ང་ཚོ་མཉམ་དུ་འདུག་འདུག་བྱས་ནས་གོམ་པ་རྒྱག་ཡོད་རེད། ད་ལས་འགུལ་དང་པོ་འདི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་རྡ་རམ་ས་ལ་ལ་ཡ་ཚོགས་པ་102ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནི་སྤྱི་ཟླ་4པའི་ཚེས་30ལ་ཡ་ནི་ཞབས་སོར་འཁོད་པ་ལ་ཡ་ནི་ཆེ་བསྟོད་གུས་བརྩི་ཞུས་གནང་ཡ་དང་ནི་ཆེ་བསྟོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་བཀའ་དྲིན་ཆེ་ཞུ་ཡ་གི་དེ་འདྲའི་གི་ལས་རིམ་སྤེལ་བའི་སྐབས་སུ་ལ་ཡ་ཨ་ནི་མང་པོ་ཞེ་པོ་ཅིག་ཕེབས་ཡ་བྱུང་བ་རེད། སྐབས་དེ་དུས་གཞུང་འཛིན་ཚོགས་པ་རང་མངའ་སྡེ་སྤྱི་ཁྱབ་བློན་ཆེན་དང་སྲིད་སྐྱོང་དང་དེ་ནས་དབུས་ནས་མང་པོ་ཞེ་པོ་ཅིག་ཕེབས་གནང་ཡོད་རེད། དེ་ནས་རིམ་པས་ལ་ཡ་ཧ་མི་པུར་ལ་ཡ་དེ་ནས་ཡང་འདུ་འཛོམས་ཆེན་པོ་ཞིག་བྱས་ཡོད་རེད། ཇོརྗ་བྷེ་ནར་ཌིས་བྱས་བྱས་ཁོ་རང་ཚོ་འདུག་སྤེལ་བྱས་ཡང་ལས་དོན་གཅིག་བྱས་ནས་ཡང་ཁྱབ་སྤེལ་བྱེད་ཐུབ་ཡོད། དེ་ནས་ད་ལྟ་མན་ཌི་ལ་ཡ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞབས་སོར་འཁོད་ནས་གསོལ་འདེབས་དང་མཉམ་དུ་ལ་ཡ་ནི་ཆེ་བསྟོད་གུས་བརྩི་དང་བྱས་བྱས་སྤྲེལ་ལོའི་ལོ་ལ་ཡ་འདི་འདྲ་བྱས་ཀྱི་2003ལ་ཡ་འདི་འདྲ་ཞིག་གནང་ཐུབ་ཡོད་རེད། འོ་འདུག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ཡ་ག་འདྲ་ད་ཅིག་ག་ཚོད་རེད། ཚོགས་པ་ཁྱབ་བསྒྲགས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་སྐུ་ཞབས་ཨིན་དི་རེ་མཆོག་ཁོ་རང་ད་ལྟ་ཚོགས་པ་འདིའི་ནང་ལ་ཡ་འབྲེལ་མཐུད་པ་ཅིག་ཡིན་པ་ཡིན་ཙང་ཨ་ནི་ག་བ་ལ་ཁོ་རང་ག་བ་ཕེབས་པ་ནས་ཨ་ནི་དེའི་འཕགས་པའི་འབྲེལ་མཐུད་ཚོགས་པའི་སྐོར་གསུང་གི་གསུང་གི་གསུང་གི་བྱས་བྱས་ཨ་ནི་དེ་ནས་བྱས་ཨ་ནི་དེ་ནས་རིམ་པས་ལ་ཡ་ད་ལྟ་སུ་དར་ཤན་ཇི་མཆོག་ག་ཚོད་ད་ལྟ་རཱ་ཤ་ཊྲི་ཡ་སུ་ཝ་སང་གི་གཙོ་འཛིན་ལ་ཕེབས་གནང་བ་རེད། ཨ་ནི་ཁོ་རང་ཡང་དེ་ནང་བཞིན་ཡང་བོད་པའི་འཐབ་རྩོད་ཐོག་ལ་ཡང་ནི་རྒྱུས་མངའ་ཡོད་པ་དང་རྒྱབ་སྐྱོར་ཤུགས་ཆེན་པོ་ནུས་པ་འདོན་མཁན་ཅིག་ཡིན་པའི་ཆ་ནས་དེ་འདྲའི་གི་ད་གང་ལྟར་ཅིག་ང་ཚོས་རིམ་པས་ལ་ཡང་ནི་ང་ཚོས་ད་ལྟ་ཅན་དི་གྷར་ལ་ཚུགས་གནང་བ་རེད། ལྡི་ལི་ལ་ཡང་དཔེར་ན་ཧི་མ་ལ་ཡ་གི་རིག་གཞུང་གི་དུས་སྟོན་གྱི་གྲོས་ཚོགས་ཞེས་ཚུགས་གནང་བ་རེད། ཨ་ནི་དེ་ནས་ཅན་དི་གྷར་ལ་ཡང་ད་2003ལ་ཡང་ཝཱཇ་པཱ་ཡི་རྒྱ་གར་ལ་ཕྱིན་པའི་སྐབས་སུ་ཡང་གནད་དོན་དེ་འབྲེལ་བའི་ཐོག་ནས་ཡང་བོད་དོན་གོ་རྟོགས་ཀྱི་ལས་འགུལ་བྱས་རྗེས་ཅན་དི་གྷར་ཚོ་ཇམ་མུ་ལ་ཡང་ཚུགས་གནང་བ་རེད། ཅན་དི་གྷར་ལ་ཚུགས་གནང་བ་རེད། པ་ཏི་ཡ་ལ་ཚུགས་གནང་བ་རེད། ཞི་བདེའི་གཟེངས་རྟགས་དང་འབྲེལ་བའི་ཐོག་ནས་ཚུགས་གནང་བ་རེད། དེ་འདྲ་དེ་འདྲ་བྱས་རྗེས་ད་གང་ལྟར་ར་ཇི་སི་ཐན་ལ་ཡང་ཚུགས་གནང་བ་རེད། ཇའི་པུར་ལ་ཡང་ཚུགས་བྱས་རྗེས་ང་ཚོའི་ག་ཚོད་ཚུགས་ཚུགས་བྱས་རྗེས་ཨ་ནི་ཡན་ལག་ཡར་རྒྱས་འགྲོ་གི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 ་བྱས་རྗེས་ཨ་ནི་ལྡི་ལི་ལ་ཡང་ཡང་སེ་ཡང་སེ་མང་པོ་ཚུགས་གནང་རྗེས་གང་ལྟར་སྒྲིག་འཛུགས་འདི་ཨ་ནི་འདུག་བྱས་རྗེས་ཁྱབ་སྤེལ་བྱུང་བཞག་པ་ཞིག་དང་ཨ་ནི་ལྷག་པར་དུ་ཚོགས་པ་འདིའི་ཁྱབ་ཁོངས་ཀྱི་མི་ཚང་མས་ཀྱི་ཨ་ནི་འཕགས་པའི་འབྲེལ་མཐུད་ཚོགས་པ་བྷ་ར་ཏི་པ་ས་ཡོག་མན་ཆི་ཟེར་དུས་རང་བཞིན་གྱི་ཨ་ནི་ཧ་གོ་བསྡད་ཅིག་དང་ཤེས་བསྡད་ཅིག་དང་མི་དངོས་སུ་མ་ཐུག་པ་ཡིན་ན་བྷ་ར་ཏི་པ་ས་ཡོག་མན་ཆི་གི་གཅིག་གཅིག་ཡིན་ལབ་ན་ཨ་ལས་ཅེས་ལམ་སང་ལོ་དེ་འདྲའི་གི་ཡོངས་གྲགས་ཤེས་བསྡད་ཅིག་བྱས་ནས་ད་གང་ལྟར་ཅིག་ཚོགས་པ་འདི་འདུག་བྱས་རྗེས་རྒྱ་སྐྱེད་འགྲོ་བསྡད་ཡོད་ཅིག་རེད་ཞུ་ཡིན་ནོ། ཨ་ནི་ཁོང་ད་ལྟའི་ཆ་ལ་ད་ཅིག་རྒྱ་གར་ནང་ལོགས་ལ་ཡ་ས་གནས་ག་ཚོད་ཅིག་ནང་ལ་ཡོད་ན་ཚོགས་པ་འདི། ད་རྩ་བའི་ད་ལྟ་ཚོགས་པ་འདི་སྤྱི་བཏང་ད་ལྟ་རྒྱ་གར་སྤྱི་ཚོགས་ཞབས་ཞུ་རང་གི་ཚོགས་པ་ཡན་ལག་རྒྱ་གར་རྒྱལ་ཡོངས་ནང་ལ་ཡོད་རེད། ད་རིམ་པས་བྱས་ཙང་དེའི་གི་ནང་ལ་ཡ་ད་གང་ལྟར་མངའ་སྡེ་དང་རྫོང་དང་ཨ་ནི་ག་བ་ག་ས་ལ་ཁྱབ་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་ཡང་100%ཐམ་པའི་གི་ལམ་སང་ལོ་ང་ཚོས་འདི་འདྲ་ཅིག་ཡོད་རེད་ཅེས་ཞུ་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་བཞག་པ་ཡིན་ན་དཔེར་ན་ཅིག་ཧི་མ་ཅལ་མངའ་སྡེ་རང་ནང་ལ་ནས་ཡན་ལག་མང་པོ་ཞིག་ཆགས་བསྡད་ཡོད་རེད། ལྡི་ལི་ནང་ལ་ནས་ཡན་ལག་མང་པོ་ཆགས་བསྡད་ཡོད་རེད། པན་ཇབ་ནང་དེ་ནང་བཞིན་ཆགས་བསྡད་ཡོད་རེད། ཧ་རི་ཡ་ན་ནང་ལ་དེ་ནང་བཞིན་ཆགས་བསྡད་ཡོད་རེད། ཨུ་ཏར་ཁཱན་ནང་དེ་ནང་བཞིན་ཆགས་བསྡད་ཡོད་རེད། དེ་བྱེད་དུས་ཁ་སང་ཉེ་བའི་ཆར་ལ་ང་ཚོ་ཚོགས་འདུ་རིམ་པ་མང་པོ་ཚོགས་ཡོད་རེད། ཚོགས་འདུ་རིམ་པ་མང་པོ་ནང་ལ་ད་སོ་སོ་ཁོམ་དང་མ་ཁོམ་བྱས་ནས་བཅར་ཡོང་དུས་སྐབས་སུ་ལ་ཡ་མངའ་སྡེ་19དང་མངའ་སྡེ་18དེ་འདྲའི་མང་པོ་ནས་འདུག་སེ་བྱས་ཡོང་བསྡད་ཀྱི་ཡོད་རེད། ད་མངའ་སྡེ་ནང་ལ་ཡང་ཁྱབ་ཁོངས་མང་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་རང་ག་ཚོད་རེད། གྲངས་ཚད་རང་ཏག་ཏག་ཡན་ལག་འདི་ད་ང་ཚོས་ད་ཁོ་རྒྱ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་མངའ་སྡེ་གི་ནང་ལ་ཆ་བཞག་པ་ཡིན་ན་ད་ཕལ་ཆེར་མངའ་སྡེ་རེ་ཟུང་ལ་མ་གཏོགས་ཐ་ན་སི་ཀིམ་རེད། ཨ་རུ་ན་ཅལ་རེད། མེ་གྷ་ལ་ཡ་རེད། ཁེ་ར་ལ་རེད། ད་ནང་བཞིན་ད་ག་བ་ག་ས་ལ་ཡ་ཁྱབ་བསྡད་ཡོད་རེད་ཅེས་ཞུ་ཡིན་ལོ། ལགས་སོ། ཨ་ནི་ཁོང་ད་ལྟ་ཁོང་གསུང་ཡས་གཞིར་བཟུང་བྱས་པ་ཡིན་ན་ད་ཐོག་མར་ཚོགས་པ་འདི་བཙུགས་ཡས་ཀྱི་འགན་འཁུར་བཞེས་མཁན་གཙོ་བོ་འདྲ་བོ་འདི་ད་སྐུ་ཞབས་ཨིན་དྲེ་ཤ་ཀུ་མར་མཆོག་རེད་ཟེར་དུས་བཀའ་གནང་བྱུང་། སྐུ་ཞབས་ཨིན་དྲེ་ཤ་ཀུ་མར་མཆོག་རྒྱ་གར་ནང་ལོགས་ལ་ཡ་མི་སྣ་ག་འདྲས་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད། དེ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་བྱེད་དང་། སྐུ་ཞབས་ཨིན་དྲེ་ཤ་ཀུ་མར་མཆོག་སྤྱིར་བཏང་བསླབ་པ་ཐོས་བསམ་འདི་རྒྱ་གར་ནང་ལ་ཡ་ང་ཚོས་ད་ཅིག་ག་ཚོད་རེད། རིག་གནས་ཐོག་ལ་ཆ་བཞག་པ་ཡིན་ན་སྒྱུ་རྩལ་གྱི་རིག་གནས་སྒང་ལ་ཡ་སློབ་སྦྱོང་ཐོན་བཞག་རྒྱུ་ཅིག་རེད་ཤག་ཡིན་ནའི་ད་དེ་བློས་བཏང་བྱས་བྱས་སོ་སོའི་རྦད་དེ་ཐ་ན་འཁྲུངས་ས་ཡན་ཆད་ནས་མ་བྱོན་བྱས་སྤྱི་ཚོགས་ཞབས་ཞུ་རང་གི་ཕྱག་ལས་རང་ལ་ཡ་བློས་བཏང་བྱས་བྱས་ད་གང་ལྟར་སོ་སོ་ག་ཚོད་རེད་ཅིག་ཁེར་རྐྱང་རང་བྱས་དེ་འདྲ་ཆགས་བསྡད་ཡོད་རེད། ཐ་ན་ནང་མི་ལ་ཡང་ཞུ་ཞུ་ཅིག་འབྲེལ་བ་མེད་པ་བྱས་དེ་འདྲའི་སྤྱི་ཚོགས་ཞབས་ཞུ་གི་ཕྱག་ལས་ཡུན་རིང་པོ་ད་མི་ཚེ་ཧྲིལ་པོ་གནང་བསྡད་མཁན་ཅིག་ཡིན་ཙང་ཨ་ནི་ཁོ་རང་ལ་ཡ་ད་གཞུང་འཛིན་ཚོགས་པ་དང་ཁ་གཏད་ཚོགས་པ་དང་དེ་འདྲ་མེད་པ་ཚང་མས་ཆེ་མཐོང་བཞག་ས་ཅིག་རེད། མི་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད། ཨ་ནི་ཅིག་སྤྱི་སེམས་ཅན། དེ་འདྲ་ཡིན་དུས་ཨ་ནི་ཆོས་ལུགས་ཡོངས་རྫོགས་ལ་ད་ཁ་ཆེ་རེད། ཡེ་ཤུ་རེད། ཧིན་དུ་རེད། ཅིག་ནང་པ་རེད། ཇེན་རེད། ཡོངས་རྫོགས་དང་མཉམ་དུ་ལ་ཡ་མཉམ་འཛུལ་བྱེད་ཐུབ་མཁན་ཅིག་ཡིན་པ་ཡིན་ཙང་ཨ་ནི་ཅིག་ཚོང་པ་རེད། དེ་ནང་བཞིན་གྱི་ཅིག་མཁས་པ་རེད། ཡོངས་རྫོགས་མཉམ་དུ་དེ་འདྲ་ཕེབས་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཁོ་མིའི་རང་བཞིན་གྱི་གནད་ཡོད་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སྒྲིག་འཛུགས་ཁོ་རང་ནང་ཆ་བཞག་པ་ཡིན་ན་ད་ཞེ་དྲག་གི་ཅིག་ག་ཚོད་རེད། ཅིག་གུས་བཀུར་ཡོད་པ། ཨ་ནི་དཔེ་ཆེ་མཐོང་ཡོད་པ། དཔེར་ན་ཁོ་རང་གི་གསུང་རེ་རེ་ཅིག་ཚོགས་འདུ་རེ་རེ་ཡོད་ས་ལ་ཁོ་རང་རེ་རེ་ཕེབས་བསྡད་དུས་ཨ་ནི་དེ་རྒྱ་གར་དཔོན་རིགས་དང་ཅིག་ཆེ་ཆུང་མེད་པར་ཡོངས་རྫོགས་ལ་རྒྱུགས་བྱས་ཨ་ནི་རུག་རུག་བྱས་བྱས་ཅིག་ག་ཚོད་རེད། དེ་གནང་བཞག་ཡ་ཡོད་མ་རེད། ཁོང་གིས་ཡིན་ནའི་ཁོང་གི་ལས་དོན་བྱེད་ཕྱོགས་དང་ཨ་ནི་དཔེ་ཁོང་གི་བཀའ་མོལ་གནང་ཕྱོགས་དང་ཨ་ནི་ལྷག་པར་དུ་སྐབས་རེ་སྐབས་རེ་མི་ཁོ་རང་ཚོ་ལ་ཡ་ཨ་ནི་ལས་དོན་ཆ་ང་བྱེད་མཁན་ལ་ཡ་མཐུན་འགྱུར་བྱ་ཡ་ལ་སོགས་པ་ཁོང་ལ་རག་བཞག་ཡ་གང་ཡང་ཡོད་མ་རེད། ཁོང་གིས་ཕར་གནང་བཞག་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་གི་ཨ་ནི་ཁ་ཞེ་གཉིས་མེད་ཀྱི་མི་སྣ་གནད་ཡོད་མི་སྣ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡིན་ནོ། ལགས་སོ། ད་ཁོང་ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པ་བཙུགས་ནས་ད་ལོ་ངོ་20་ཙམ་ཞིག་ད་ཁ་བཏགས་ཡོད་རེད། དེའི་གི་བརྒྱུད་རིམ་ནང་ལ་ད་ལོ་མང་པོའི་ནང་ལ་ལས་འགུལ་མང་པོ་ཞེ་པོ་ཅིག་བརྩམས་གནང་ཡོད་ཀྱི་རེད་དེ། ད་ཡིན་ནའི་དེའི་ནང་ལོགས་ནས་ལས་འགུལ་གནད་འགག་ཆེ་རུ་ཅིག་ད་ག་རེ་ག་རེ་སྤེལ་ཡོད་ན། ད་ལས་དོན་གནད་འགག་ཆེ་དེ་གཅིག་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ཟླ་4་པའི་2000་གི་ཚེས་30་དེ་ལས་དོན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཚོགས་པ་གསར་པ་གསར་རྐྱང་རང་རེད། ཨ་ནི་ཚོགས་པ་102་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དངོས་གནས་ཅིག་འཕགས་བོད་འབྲེལ་མཐུད་ཚོགས་པ་རང་གི་ཨ་ནི་མིང་བྱང་གི་ཐོག་ནས་ཅིག་མཉམ་འདུས་ཀྱི་ཐོག་ནས་འདུག་སྤེལ་བ་གནང་བ་རེད། ཨ་ནི་ཧ་མི་པུར་ལ་ཡ་ཅིག་ག་ཚོད་རེད། ཧི་མ་ལ་ཡ་གི་སྲུང་སྐྱོབ་བྱས་ཀྱི་ཚོགས་འདུ་བསྐོང་གནང་བ་རེད། སྐབས་དེ་དུས་ཇོརྗ་ཕེར་ནན་ཌེས་དང་ཁོང་རྣམ་ཚོ་ཞབས་སོར་འཁོད་ཡོད་རེད། དེ་ནང་བཞིན་གྱི་མན་ཌི་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་གནང་དང་སྐབས་དེ་དུས་མངའ་སྡེ་སྲིད་སྐྱོང་ཕེབས་གནང་མཛད་རྗེས་ལས་དོན་ཆེན་པོ་ཅིག་བསྐྱངས་གནང་ཡོད་རེད། དེ་ནང་བཞིན་གྱི་ཅན་དི་གྷར་ལ་ཡ་ཚོགས་འདུ་དང་ལྡི་ལི་ལ་ཡ་དཔེར་ན་རིག་གཞུང་གི་སྲུང་སྐྱོབ་ཆེད་ཚོགས་འདུ་དེ་འདྲ་བསྡུ་སྐོང་གནང་ཡོད་རེད། ཡང་ལྷག་པར་དུ་ད་ལྟ་ང་ཚོ་སྤྱི་ཟླ་10་པའི་གི་ཚེས་20་ནས་སྤྱི་ཟླ་11་གི་ཚེས་14་བར་ལ་ཡ་རྒྱ་གར་ཁོ་རང་ཚོའི་སྐད་ནང་ལ་ཡིན་ན་པག་ཝ་ར་བྱས་བྱས་བདུན་ཕྲག་གཉིས་ཀྱི་ནང་ལ་ཡ་ཨ་ནི་ཅིག་ག་ཚོད་རེད། རྒྱ་གར་ལ་ཡ་རྒྱ་མིའི་གི་62་དོན་རྐྱེན་བྱུང་བ་དེ་བོད་རྒྱ་མིའི་བཙན་འཛུལ་བྱུང་བ་དེའི་ཐོག་ནས་ཨ་ནི་མི་སེར་གྱི་ག་ཚོད་ས་གནས་སོ་སོའི་ནང་ལ་ལས་འགུལ་སྤེལ་ཡ། ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ། བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་གྱི་ད་ལྟ་སྤུན་མཆེད་ཀྱི་དུས་སྟོན་ཟེར་དེ་འདྲ་རེད། དེའི་ཆེད་དུ་ཡང་ཤིང་སྡོང་བཙུགས་བྱས་ཨ་ནི་བྲིཀ་ཤ་བན་དྷན་ཟེར་བྱས་ཡང་དེའི་ཅིག་རྒྱ་གར་མི་ཚོས་བཙུགས་དགོས་ཡ་ཡོད་པ། བོད་པའི་རྩ་དོན་ཡང་གོ་རྟོགས་སྤེལ་ཡ་ཡོད་པ། དེ་འདྲའི་མཉམ་དུ་ལ་ཡང་སྦྱར་བྱས་དེ་འདྲ་བྱས་བྱས་ཨ་ནི་རི་ཤི་ཀེཤ་རེད། ཧ་རི་དྭ་ཝར་རེད། དེ་བ་ཚོགས་འདུ་དེ་འདྲ་བསྐོང་བྱས་དེ་ནས་འགོ་བཙུགས་བྱས་ཨ་ནི་ལས་དོན་དེ་འདྲ་གནང་ཡ་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་ཚོད་རེད། ཅིག་ད་ལས་དོན་ཆེ་ཁག་ནང་ལ་ཡང་རྒྱ་མིའི་དངོས་ཆས་དངོས་ཟོག་བེད་སྤྱོད་མ་བྱེད་ཅེས་བྱས་ཇན་ཏར་མན་ཏར་ལ་སྐད་འབོད་བརྒྱབ། རྒྱ་མིའི་དངོས་ཆས་མེ་ལ་བསྲེག་ཡ་ལ་སོགས་པ་དང་། ཨ་ནི་དེ་ནང་བཞིན་གྱི་ད་ཅིག་ག་ཚོད་རེད། ང་ཚོས་རྟ་དབང་ལ་ཡ་གོམ་བགྲོད་བྱས་བྱས་འགོ་བཙུགས་བྱས་ད་ཚ་ག་ལ་གང་འཚམ་ཅིག་འབུམ་སྡེ་ལ་བོད་ཀྱི་ས་མཚམས་བར་དུ་འགྲོ་གི་ཡོད་རེད། སྤྱི་ཟླ་11་ནང་ལ་ཕེབས་ཀྱི་ཡོད་རེད། རྒྱ་རང་འགུལ་བྱས་ནས་ཕེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་གནས་གང་ག་དེ་ཚོ་མཚོ་མ་ཕམ་གཡུ་མཚོ་བྱས་བྱས་ཨ་ནི་ལ་དྭགས་ཁུལ་ལ་ཡང་དེ་ནས་མར་ཧི་མ་ལ་ཡན་པ་རི་ཝར་བྱས་བྱས་ད་གང་ལྟར་འཕགས་བོད་འབྲེལ་མཐུད་ཚོགས་པ་བཙུགས་པའི་གི་དེའི་གི་ཡན་ལག་རང་ད་མ་རེད་དེ། དེ་ནས་མར་ཐོན་བཞག་པའི་ཚོགས་པ་ཆགས་བསྡད་ཡོད་རེད། དེའི་ཨ་ནི་གོམ་བགྲོད་བྱས་བྱས་དེ་འདྲའི་གི་ཅིག་ལ་དྭགས་ལ་ལས་འགུལ་སྤེལ་ལ་སོགས་པ་དང་བགྲོ་གླེང་ཚོགས་འདུ་གོ་སྒྲིག་བྱས་ལ་སོགས་པ་དང་། འོ་དེ་འདྲའི་གི་ད་གང་ལྟར་ཅིག་ལས་དོན་ཆེ་ཕྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཆེ་ཆུང་ཚང་མ་བགྲངས་ན་ད་བགྲངས་བསྡད་ཚོད་ཡོད་མ་རེད། ཅིག་ཚོགས་འདུ་ཆེན་པོ་ཚོགས་འདུ་ཆེ་ཆུང་རིམ་པ་ལ་ཡང་གོ་དོན་ཕན་ཐོགས་ཀྱི་ད་མང་པོ་ཞེ་པོ་ཅིག་འདུག་ཅེས་ཀྱི་སྤེལ་ཐུབ་ཡོད་རེད་ཞུ་ཡིན་ལགས། ད་འདི་ནས་གོང་ད་ལྟ་ཉེ་ཆར་ཧི་མ་ཅལ་མངའ་སྡེ་གི་རྫོང་ཁོངས་ད་ལྟ་མན་ཌི་ལ་ཡ་འཕགས་བོད་འབྲེལ་མཐུད་ཚོགས་པའི་གི་འདུག་ད་ལོ་ངོ་20་ལ་འཁོར་ཉེ་བའི་གི་ཚོགས་ཆེན་ཞིག་ཚོགས་གནང་ཤག་ཁོང་ཚོགས་ཆེན་འདིའི་སྐབས་ལ་ཡ་ད་ཅིག་བཀའ་བསྡུར་འདྲ་བོ་གཙོ་བོ་ག་རེ་ཐོག་ལ་བྱུང་ཡོད་རེད། གྲོས་ཆོད་ག་རེ་བཞག་ཡོད་རེད། མ་འོངས་ལས་དོན་གནང་ཕྱོགས་རེད། འདི་འདྲའི་སྐོར་ལ་བཀའ་བསྡུར་ག་རེ་ག་རེ་བྱུང་ཡོད་ནའོ། རྩ་བའི་ད་ལྟ་མན་ཌི་ལ་ཡ་ཚོགས་ཆེན་ཚོགས་ཡ་དེ་གི་གཞི་རིམ་འདྲ་བོ་འདི་ཚོགས་འདུ་རིམ་པ་མང་པོ་ཚོགས་ཡོད་རེད་ང་ཚོ། ཡིན་ནའི་ཚོགས་འདུ་གཅིག་མ་ཐུ་ར་ལ་ཡ་བསྐྱངས་གནང་བ་རེད། ཨ་ནི་མ་ཐུ་ར་ལ་བསྐྱངས་བྱས་དེའི་གཞི་རྩ་གཅིག་དེ་ཨ་ནི་གུར་ག་རམ་བྱས་ནས་གུར་གའོན་ལ་ཡ་ན་ནིང་ལོ་མཇུག་ལ་ཡ་ཚུགས་གནང་བ་རེད། དེ་ནས་ད་ད་ལོ་ཚོགས་ཆེན་བསྐྱང་དགོས་འདུག་བྱས་བྱས་ཨ་ནི་བཞུགས་སྒར་ལ་བསྐྱང་ཡ་བང་བསྒྲིགས་པ་རེད། ཡང་དེ་གོ་སྒྲིག་བྱེད་སྟངས་ཀྱི་ཐོག་ནས་གཏན་མ་འཁེལ་བ་བྱས་བྱས་ཨ་ནི་མཚོ་པདྨ་འདི་ཡང་ཀ་ཤི་གཉིས་པ་བྱས་བྱས་ཅིག་ཁོ་རང་ཚོ་གི་མན་ཌི་འདི་དེ་འདྲ་ཞིག་བརྩིས་གནང་དགོས་རེད། ད་བོད་གུ་རུ་རིན་པོ་ཆེ་གི་གནས་ཡིན་པ་རྒྱ་གར་ཁོ་རང་ཚོ་གི་གནས་ཡོད་པ་གནས་ཚད་ཅན་བྱས་བྱས་དེ་ཡིན་དུས་ཨ་ནི་མན་ཌི་ལ་ཡང་སྐོང་ཡག་གི་ཐག་གཅོད་གནང་བྱས། ཨ་ནི་དེ་ཡང་སྤྱི་ཟླ་5་པའི་ཏ་རིག་5་ཟིན་དགོས་དེ་འཕགས་བོད་འབྲེལ་མཐུད་ཚོགས་པ་དབུ་བརྙེས་བྱས་ད་ལོ་ངོ་19་འཁོར། ཨ་ནི་ལོ་ངོ་20་ལ་ཡང་ཁ་གཏད་ཡོང་དུས་དེའི་ཐོག་ནས་ཅིག་རེད། ཨ་ནི་ལོ་ངོ་20་སྐབས་སུ་ལས་ད་ང་ཚོ་ལས་དོན་ཅིག་ལོ་གཅིག་གི་ནང་ལ་ཡང་ལོ་དང་མ་འདྲ་བའི་སྤྱི་བཏང་ལོ་ལྟར་ར་ཞིག་སྐོར་ལས་འགུལ་ཡོད་པ་རེད། ལས་འགུལ་ཡོད་པ་ཡིན་ཙང་ཨ་ནི་ལས་འགུལ་ཡང་ཆེ་ས་ད་ལོ་ག་རེ་སྤེལ་དགོས་ཟེར་ཏེ་ཨ་ནི་བོད་དང་འབྲེལ་བའི་ཁོར་ཡུག་དང་ཨ་ནི་རྒྱལ་སྤྱིའི་ཁོར་ཡུག་ཐོག་ལ་ཡང་ཚོགས་འདུ་ཆེན་པོ་ཞིག་བསྐོང་གནང་ཡ་རེད། དེ་ག་ཚོད་རེད། ད་ག་འདྲ་བང་ཞིག་བསྒྲིགས་ཚར་བ་རེད། ཨ་ནི་ས་གནས་སོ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 འི་ནང་ལ་ཡང་ཨ་ནི་ཚོགས་འདུ་གང་མང་མང་། སྐོང་ཡས་ཀྱི་ད་ག་རེ་ད་རིང་ཚོགས་བཅར་ནང་ལ་ཡ་ཅིག་ཕེབས་མཁན་ད་མངའ་སྡེ་18ནས་ཕེབས་ཡོད་རེད། ཨ་ནི་ཡིན་ནའི་ད་མངའ་སྡེ་18ཕེབས་མ་མིན་མ་བསྡད་པའི་གི་ཡོངས་རྫོགས་ལོ་ལ་ཡ་ད་འདི་ཁྱབ་བསྒྲགས་རང་བཞིན་གྱི་འགྲོ་བསྡད་ཀྱི་རེད། ཚོགས་འདུ་གང་མང་མང་བོད་དོན་གོ་རྟོགས་ཀྱི་ཚོགས་འདུ་གང་མང་མང་ད་ག་ད་200ལས་མ་མང་བ་ཅིག་སྤེལ་ཐུབ་ཡ་ཡང་100ལས་མ་ཉུང་བ་བྱས་ཅིག་སྤེལ་ཐུབ་ཡ་བྱས་ཅིག་ལབ་ཡོད་རེད། དེ་ནས་ད་ལྟ་རྒྱ་མིའི་དངོས་ཆས་བེད་མ་སྤྱོད་ཡ་བྱས་ཅིག་རྒྱ་གར་གྱི་དངོས་ཆས་ཚོ་བེད་སྤྱོད་བྱས། བོད་པའི་ཅ་ལག་བཟོས་པ་ལ་བེད་སྤྱོད་བྱས། རྒྱ་མིའི་དངོས་ཆས་ལ་ཨ་ནི་ངོ་རྒོལ་བྱས་ཅིག་དེ་འདྲ་གི་ལས་འགུལ་རྒྱ་ཆེན་པོ་སྤེལ་གནང་རེད། དེ་ནས་གནས་གངས་དཀར་སྲུང་སྐྱོབ་དང་ཨ་ནི་བོད་ལ་རང་དབང་བྱས་ཅིག་ས་རྟགས་བསྡུ་རུབ་ས་ཡ་མང་པོ་ས་རྟགས་བསྡུ་རུབ་བྱས་ཅིག་སྲིད་བློན་ལ་ཡ་ཕུལ་གནང་རེད། ཨ་ནི་དེ་ནས་མཐའ་མ་དེ་ཨ་ནི་ཕྱི་ཟླ་5པའི་ཏ་རིག་5གི་ད་2000ག་ཚོད་རེད་20ལ་ཡ་ཨ་ནི་ལོ་20ཏག་ཏག་འཁོར་བའི་གི་ཨ་ནི་རྒྱས་འཛོམས་ཆེན་པོ་ཞེ་པོ་ཅིག་མི་གང་མང་མང་ཅིག་འདུ་འཛོམས་བྱེད་ཡ་གི་དེ་འདྲའི་གི་ད་ཐག་གཅོད་གནང་བ་རེད། ཨ་ནི་སྐབས་དེ་དུས་ད་དཔེ་ཆ་བཞག་པ་ན་ཚོགས་ཆེན་ཐོག་ལ་ཡ་མངའ་སྡེ་སྤྱི་ཁྱབ་བློན་ཆེན་རེད། བློན་ཆེན་ཁག་གཉིས་ཕེབས་གནང་བ་རེད། ཨ་ནི་གྲོས་ཚོགས་འཐུས་མི་བཞི་ཙམ་ཅིག་ཕེབས་གནང་ཤག་ཨ་ནི་མཁས་པ་དང་མ་ད་ག་འདྲ་ཅིག་འདུག་བ་མི་གི་སྲིད་བྱུས་པ་དང་ལྟ་གྲུབ་པ་དང་ཨ་ནི་དེ་ནས་ཅིག་གི་མི་སྣ་ད་ཕལ་ཆེར་350ལྷག་ཅིག་ཕེབས་གནང་རེད། དེ་ནང་ལ་ང་ཚོ་བོད་མི་མཉམ་ཞུགས་བྱས་པ་ད་དེ་བརྩིས་ན་ད་ཁོ་དེ་ལས་མང་ང་ཡོད་རེད། ཨ་ནི་མཇུག་བསྡོམས་སྐབས་སུ་ལ་ད་སྟོང་ཕྲག་ལྷག་ཅིག་འདུག་ཅིག་ཕེབས་གནང་ཡོད་རེད་ཅེས་བྱས། ཚོགས་འདུའི་ད་ག་འདྲ་སྒྲོམ་གཞི་མཐའ་མའི་ཐག་གཅོད་དང་བསྡོམས་དང་ཨ་ནི་དམིགས་བརྩེ་ཟིན་ཡས་འདི་དེ་འདྲ་ཅིག་ཟིན་ཡོད་རེད་ཅེས་ཞུ་ཡིན་ནོ། ཨ་ནི་དགོང་ད་ལྟ་ད་ལས་འགུལ་མང་པོ་ཞེ་པོ་ཅིག་བརྩམས་གནང་གི་ཡོད་རེད། དེ་འདྲའི་གི་ཐོག་ནས་ད་ཅིག་ལས་འགུལ་གྱི་འགྲོ་གྲོན་བཏང་ཡ་རེད། དཔལ་འབྱོར་གྱི་རྒྱབ་སྐྱོར་རེད། འདི་ཚོ་ག་འདྲས་བྱུང་གི་ཡོད་རེད། ཨ་ནི་འདིའི་ཐོག་ནས་ང་ཚོ་ད་ཅིག་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དུས་ཡང་ས་གནས་མང་པོ་ཅིག་ནང་ལ་བོད་མི་ཚོའི་ངོས་ནས་མཉམ་ཞུགས་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་ག་འདྲས་ཡོད་རེད། ད་རྩ་བའི་འཕགས་བོད་འབྲེལ་མཐུད་ཚོགས་པ་དང་པོ་ཚུགས་པ་ནས་བཟུང་བྱས་དེ་ལ་ཡ་ང་ཚོ་བོད་པ་ཡོད་ས་ལ་ཡ་ཨ་ནི་བོད་མིའི་ས་གནས་འགོ་འཛིན་དང་རང་དབང་ལྡན་པའི་ལས་འགུལ་ས་གནས་འཐུས་ཚོགས་ཨ་ནི་དེ་ཡོད་པའི་གཡས་གཡོན་གྱི་ཚོགས་པ་ཁག་དང་སྒྲིག་འཛུགས་ཁག་དེ་གའི་དེ་མཉམ་ཞུགས་རང་བཞིན་གྱིས་གནང་གི་ཡོད་རེད། ཕེབས་ཀྱི་ཡོད་རེད། ཡིན་ནའི་གཙོ་བོ་དེ་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་ཡིན་པའི་ཆ་ནས་དེ་ལ་ཡ་བོད་པ་མངོན་གསལ་དོད་པོ་དང་པོ་མ་ཐོན་བྱས་བྱས་བོད་པ་མཉམ་ཞུགས་ཡོད་པ་བྱས་བོད་པ་མཉམ་འབྲེལ་ཡོད་པ་བྱས་བྱས་གཙོ་བོ་ནི་འདི་དེ་ལས་རྒྱ་གར་མང་འགན་འཁྱེར་གྱི་ཡོད་རེད། ཨ་ནི་ལྷག་པར་དུ་དཔལ་འབྱོར་ཆ་བཞག་པ་ན་ཧ་ལམ་ད་ལྟ་བར་དུ་འཕགས་བོད་འབྲེལ་མཐུད་ཚོགས་པ་རང་འགོ་བཙུགས་པ་ནས་ད་ལྟ་བར་ལ་དེ་རིང་གི་ཚོགས་ཆེན་བར་ལ་ཡ་ཕིང་གཅིག་ཞུས་མྱོང་ཡོད་མ་རེད། དེ་རིང་ཚོགས་འདུའི་ཆ་བཞག་པ་ནས་མི་350གི་བཞུགས་ས་གྲ་སྒྲིག་རེད། ད་ག་ནང་བཞིན་གྱི་ཨ་ནི་ག་སོ་རེད་ཞལ་ལག་གྲ་སྒྲིག་རེད། ལམ་གྲོན་རྒྱ་རང་འགུལ་བྱས་ནས་ཡོང་བ་རེད། ཨ་ནི་སོ་སོས་ལས་ཀ་བཞག་སོ་སོས་ཀྱི་ཚོང་ཁང་བཞག་སོ་སོས་ཀྱི་ནང་མི་བུ་ཕྲུག་བཞག་ནས་ཡོང་བསྡད་མཁན་གྱི་མང་པོ་ཡོད་རེད། ཡིན་ནའི་ད་ས་གནས་ནང་ལ་ཡང་སྐབས་རེ་སྐབས་རེ་སྤེལ་བའི་སྐབས་སུ་ལ་ཡང་ས་གནས་བོད་མིའི་ངོས་ནས་མཐུན་འགྱུར་བྱ་བ་དེ་འདྲའི་ཡོད་རེད། མི་དེ་བ་གྲ་སྒྲིག་བྱེད་དགོས་ལ་སོགས་པ་དང་དེ་ག་ནང་བཞིན་གྱི་ཡང་དེ་བ་ཅིག་ག་ཚོད་རེད་མགྲོན་ཁང་གཅིག་གཉིས་གསུམ་དེ་བ་ལ་ཡང་གྲ་སྒྲིག་བྱེད་དགོས་ནས་ཡང་ཅིག་དེ་བ་ཁོམ་གི་མི་འདུག་འདང་གི་མི་འདུག་ཡང་ཁྱེད་རང་ཚོས་གྲ་སྒྲིག་བྱེད་ཟེར་སོགས་པ་དང་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་དངུལ་རང་བའི་ཕོན་ཆེན་པོ་དེ་འདྲས་བཏང་ཡོད་མ་རེད། ལྷག་པར་དུ་འཕགས་བོད་འབྲེལ་མཐུད་ཚོགས་པ་རང་ལ་ཡང་ལས་ཁུངས་ཡོད་རེད། ཚོགས་འདུའི་ཡར་མར་ཕེབས་པའི་སྐབས་སུ་བཞུགས་ས་ལྡི་ལི་ལ་དམིགས་བསལ་གྱི་འཕགས་བོད་འབྲེལ་མཐུད་ཚོགས་པ་རང་ལ་ཡ་ཨ་ནི་སྡོད་ཁང་ཡན་ཆད་ནས་བླུ་ཡོན་ཞུས་བྱས་མི་འཕགས་བོད་འབྲེལ་མཐུད་ཚོགས་པའི་གི་ཚོགས་མི་རང་གིས་ཞལ་འདེབས་བརྒྱབ་བྱས་དངུལ་འབུམ་མང་པོ་ཞལ་འདེབས་བརྒྱབ་བྱས་ད་ལྟ་ལྡི་ལི་ལ་ཡ་ཁང་པ་རང་བླུ་ཡོན་ཞུས་ཡོད་རེད། དེ་ཕ་ལེཊ་ཅིག་ཡོད་རེད། ད་ག་ད་ཧི་མ་ལ་ཡན་པ་རི་ཝར་དང་འཕགས་བོད་འབྲེལ་མཐུད་ཚོགས་པ་དང་དེ་འདྲ་བྱས་བྱས་འོ་འདུག་བྱས་དེ་གས་ཡང་སྐུ་ཞབས་ཨིན་དི་ར་ཇི་ཁོ་རང་རང་གི་ཨ་ནི་དངོས་གནས་ཅིག་འཇོན་ཐང་དང་སྙིང་སྟོབས་དང་སེམས་ཤུགས་ལ་བརྟེན་ནས་མི་མང་གི་རྒྱབ་སྐྱོར་རག་གི་ཡོད་རེད་མ་གཏོགས་ང་ཚོ་ནང་བཞིན་རྦད་དེ་བྱུང་འཛིན་ཆེད་ལས་ཁྱེད་ཀྱིས་སྐོར་ར་རྒྱག་མ་འོག་གི་ངའི་ངོས་ནས་70000ཡོད། ངའི་ངོས་ནས་འབུམ་གཅིག་ཡོད་ཅེས་འདུག་ཞེས་ཀྱི་ཞལ་འདེབས་བརྒྱབ་བྱས་བྱས་ཨ་ནི་སྒྲིག་འཛུགས་འདི་ད་ལྟ་བར་དུ་སྲ་བརྟན་གཞི་བརྟན་ཚགས་ཚུད་ཡོང་ཡ་འདུག་ཞེས་ནས་ཆགས་བསྡད་ཡོད་རེད། བྱས་ཙང་སྐུ་ཞབས་ཨིན་དི་ར་ཇི་ཁོ་རང་གི་ཨ་ནི་ནུས་པ་དང་འཇོན་ཐང་དང་ཨ་ནི་ལྷག་བསམ་བརྟེན་ནས་ཨ་ནི་ག་འདྲ་ད་ག་འདྲ་99ནས་ད་ལྟ་བར་དུ་སྒྲིག་འཛུགས་འདི་རྒྱ་ཆེ་རུ་ཆེ་རུ་ཕྱིན་ཡོད་རེད་མ་གཏོགས་སྒྲིག་འཛུགས་འདི་ཉམས་རྒུད་ཕྱིན་ཡོད་མ་རེད། ཡིན་ནའི་སྐབས་རེ་སྐབས་རེ་ང་རང་ཚོ་བོད་མིའི་ངོས་ནས་བོད་མིའི་སྒྲིག་འཛུགས་ངོས་ནས་རེད། བོད་མིའི་ངོས་ནས་ཡང་དེ་ལ་ཡ་མཐུན་འགྱུར་བྱ་སྟངས་དང་ཨ་ནི་མཐུན་འགྱུར་དངུལ་གྱི་དེ་བྱ་དགོས་ཀྱི་ཡོད་པ་དང་མི་དངོས་སུ་ཕེབས་དགོས་ཡ་དང་ཡང་འདི་བ་ལ་ཡ་ཅིག་རྒྱབ་སྐྱོར་གནང་དགོས་ཡ་དེ་ཚོ་སྐབས་རེ་སྐབས་རེ་ཉུང་དྲགས་པའི་སྐྱོན་དེ་འདྲ་བྱུང་མྱོང་ཡོད་རེད། སྐུ་ཞབས་ཨིན་དི་ར་ཇི་མཆོག་གིས་འདི་བ་ཡང་ཅིག་དགོས་ཀྱི་འདུག་ལབ་ནས་ཡང་དེ་ཚོ་ལས་ཏག་ཏག་ཡང་གོ་ཏག་ཏག་དེ་འདྲ་མ་བྱུང་བ་བྱས་ཅི་ཡང་ཡིན་ནའི་སྐུ་ཞབས་ཨིན་དི་ར་ཇི་མཆོག་གིས་ཉི་མ་གཅིག་དེ་ལ་རྣམ་འགྱུར་སྟོན་ནས་སེམས་ཤུགས་ཆག་པ་དེ་འདྲ་བྱུང་མྱོང་ཡོད་མ་རེད། དཔེར་ན་ད་ལྟ་བོད་ཀྱི་འཐབ་རྩོད་ཀྱི་ཕྱོགས་ལ་ཡ་ལོ་གཉིས་སྔོན་ལ་ཡ་རྒྱ་གར་གྱི་དངོས་གནས་རིག་ཤེས་ཅན་མངོན་ཤེས་ཅན་དེ་འདྲའི་གི་ཆོས་པ་སྐད་གྲགས་ཅན་ཅིག་གིས་སྦྱིན་སྲེག་བྱེད་པའི་སྐབས་སུ་ནི་དུ་བ་ནང་ལ་ཡ་བོད་བོད་བྱས་བྱས་ཁོ་རང་ད་སོ་སོ་བོད་པའི་སྒང་ལ་ད་ང་རང་རང་བཞིན་གྱི་བྱེད་དགོས་ཡ་ཅིག་བབས་ཤག་ལས་ཀྱི་ཐོག་ནས་བབས་ཤག་གསུང་གི་རེད། ཨ་ནི་སྐུ་མདུན་དངོས་གནས་དད་པ་ཆེན་པོ་རིན་པོ་ཆེ་ལ་ཡ་ཞེ་དྲག་གི་མཛའ་བརྩེ་ཡོད་པ་དེ་འདྲ་བྱས་བྱས་ཨ་ནི་བོད་ཚེ་སྦྱིན་སྲེག་105ཅིག་ཨ་ནི་ཁོ་རང་པཎྜི་ཏ་འདི་གས་བབས་པ་རེད། ཨ་ནི་གནས་ཆུང་སྐུ་མདུན་སྤྱན་འདྲེན་ཞུས་བྱས་བབས་པ་རེད། ད་ལྟ་སྦྱིན་སྲེག་ཧིན་དུའི་ཆོས་ལུགས་གཞིར་བཟུང་བྱས་བྱས་108ནས་ 36་གནང་ཚར་བ་རེད། ཁ་སང་36་སྐབས་སུ་ལ་དམིགས་བསལ་བོད་ཀྱི་ཐུན་མོང་མ་ཡིན་པའི་ཐོག་ནས་གནང་ཡ་ཅིག་བྱས་རྒྱུད་སྟོད་གནང་བ་རེད། ད་ལྟ་ཡིན་ནའི་ད་ལྟ་གནང་བ་ལས་གནང་རྒྱུ་མང་ལྷག་དེ་རེད། འདི་ནང་ལ་ཡང་ང་ཚོ་སྐབས་རེ་བོད་མི་གི་ཨ་ནི་དགོན་སྡེ་དགེ་འདུན་པ་ཚོ་བསྡད་ཡོད་པའི་ཨ་ནི་ཁོ་རང་ཚོ་ཕེབས་གནང་དགོས་རེད། མཉམ་ཞུགས་གནང་ག་ཕེབས་དགོས་རེད་མ་གཏོགས་སྦྱིན་སྲེག་ཁོ་རང་ཚོས་མཆོད་པ་གནང་དགོས་རེད་ཅེས་ཞུ་ཡིན། ང་ཡང་ལས་ཚར་གཉིས་གསུམ་ཅིག་མཉམ་ཞུགས་བྱས་གོ་སྐབས་བྱུང་སོང་ཞུ་ཡིན། གཞུང་འབྲེལ་ཐོག་ནས། ཁོང་ད་ལྟ་ད་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་ཡ་འདི་ལ་ཡང་ད་བོད་དོན་རྒྱབ་སྐྱོར་ཚོགས་པ་གཞན་དང་མི་འདྲ་བའི་ཁྱད་ཆོས་འདྲ་བོ་ཞིག་ག་རེ་ཡོད་ནོ། ད་འཕགས་བོད་འབྲེལ་མཐུད་ཚོགས་པ་འདི་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། གཅིག་ནས་སྲིད་དོན་ཚོགས་པ་དང་སྤྱི་ཚོགས་ཞབས་ཞུ་ཚོགས་པ་དང་དེ་འདྲའི་གི་རང་བཞིན་གྱི་སྒོ་རྒྱབ་རྟེན་བྱས་པ་ཡིན་ཙང་། ཨ་ནི་དེའི་གི་ཐོག་ནས་ཨ་ནི་ད་ལྟ་བར་དུ་ཚགས་ཚུད་པོ་གནས་ཐུབ་པ་རེད། ཚགས་ཚུད་པོ་གནས་ཐུབ་པ་ནང་བཞིན་གྱི་ལས་དོན་ཡང་མང་པོ་བྱེད་ཐུབ་པ་རེད། དེའི་ནང་ལ་ཡིན་གཅིག་མིན་གཅིག་ཚོགས་མི་ཡིན་ཟེར་བྱས་བྱས་ཡིན་དགོས་ཀྱི་ཡོད་མ་རེད། ཁོ་རང་བཞིན་གྱི་འཕགས་བོད་འབྲེལ་མཐུད་ཚོགས་པ་འདི་ཨ་ནི་སྲིད་དོན་ཚོགས་པ་ཅིག་དང་སྤྱི་ཚོགས་ཞབས་ཞུ་ཅིག་གི་རང་བཞིན་གྱི་སྒྲིག་འཛུགས་ཀྱི་སྣེ་ཁྲིད་པ་ཅིག་གིས་ཨ་ནི་བཙུགས་བཞག་པ་ཅིག་ཡིན་ཙང་རང་བཞིན་གྱི་ཨ་ནི་ག་ཚོད་རེད། ཚོགས་འདུའི་ཚོགས་ལ་ཡང་ད་འདི་གོང་དུ་ད་ང་ཚོ་དཔལ་འབྱོར་དང་འབྲེལ་བའི་ཐོག་ནས་རེད། ཡིག་ཆ་གི་ཐོག་ནས་རེད། དཔེ་དེབ་ཀྱི་ཐོག་ནས་རེད། འཕགས་བོད་འབྲེལ་མཐུད་ཚོགས་པ་རང་གི་གནད་ཡོད་མི་སྣ་ཚོས་ཀྱི་བོད་དོན་དང་འབྲེལ་བའི་ཐོག་དང་རྒྱ་ནག་ལ་ཡང་ལྟ་ཕྱོགས་ཀྱི་ཐོག་ནས་རང་གི་དེབ་མང་པོ་བཏོན་ཚར་ཡོད་རེད། དེབ་མང་པོ་དཔེ་དེབ་མང་པོ་བཏོན་ཡོད་རེད། དེ་ཡིན་ཙང་དེའི་གི་རང་བཞིན་གྱི་ཐོག་ནས་རེད། ཨ་ནི་སྐུ་ཞབས་ཨིན་དྲ་ཇིཏ་ཁོ་རང་གི་ངོས་ནས་ཅིག་དེ་ལ་ཡང་ཁ་ཞེ་གཉིས་མེད་ཀྱི་ད་ཅིག་ལས་དོན་གནང་གི་ཡོད་དུས་ཨ་ནི་སྒྲིག་འཛུགས་དེའི་ཁོ་ད་ལྟ་བར་དུ་གནས་ཐུབ་པ་དང་ད་དུང་ཡིན་ནའི་གཟི་བརྗིད་ཆེན་པོའི་ངང་ནས་ཨ་ནི་ག་ཚོད་རེད་ཅིག་དེ་རིང་ལས་རིམ་མང་པོ་བང་སྒྲིག་ཐུབ་ཡ་ཡོད་པ་དང་གནད་འགག་དེ་ག་དེ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་ཆེས་མཐོའི་མི་སྣ་ཚོ་ཡི་རང་བཞིན་ཡིན་ནའི་འཕགས་བོད་འབྲེལ་མཐུད་ཚོགས་པ་རང་བཞིན་གྱི་ག་ཚོད་གལ་ཆེན་པོ་མཐོང་བསྡད་ཡ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་ཅེས་ཞུ་ཡིན་ནོ། ལགས་སོ། ཞེས་རང་རེད། ཁོང་ད་འཕགས་བོད་འབྲེལ་མཐུད་ཚོགས་པ་འདི་ནང་ལ་ཡང་ཕྱག་ལས་རྒྱུན་རིང་པོ་ཞེ་པོ་ཅིག་གནང་འབྲེལ་བ་ཆགས་བསྡད་ཡོད་དུས་ཙང་ནས་ཐོག་མའི་དམིགས་ཡུལ་དང་ད་ལྟ་བར་དུ་ཕྱི་བལྟས་འདྲ་བོ་ཅིག་གཟིགས་པ་ཡིན་ན་ཐོག་མའི་དམིགས་ཡུལ་གཞིར་བཟུང་གིས་ག་ཚོད་ཅིག་འགྲུབ་པ་ལ་ངོས་འཛིན་གནང་ཐུབ་ས་རེད། ད་ང་སྤྱིར་བཏང་དང་པོ་འབྲེལ་བ་ཆགས་ཡ་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ལོ་རྒྱུས་ཀྱི་བྱུང་བ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་བཙུགས་པའི་སྐབས་སུ་སྒྲིག་འཛུགས་བྱུང་བ་རེད། ཨ་ནི་དེ་ནས་ད་ང་ཚོ་དེ་བ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མི་སོ་སོ་མང་པོ་སོ་མཉམ་ཞུགས་མང་པོ་གནང་དགོས་རེད། ཡིན་ནའི་ད་དེའི་གཙོས་པའི་གི་ཨ་ནི་རྒྱུན་མ་ཆད་པ་ད་གང་ལྟར་ཕ་གི་ཚོགས་པ་གཅིག་ག་ཚོད་རེད་ལས་དོན་ཆེ་ཆུང་ལ་མ་བལྟས་པའི་གི་ཨ་ནི་སྐུ་ཞབས་ཨིན་དྲ་ཇིཏ་ད་ཅིག་ཁོ་ག་དུས་དེ་བ་ཚོགས་འདུ་ཆེན་པོ་བྱས་ནས་དེ་ལ་ཡང་སྔས་མ་ཡིན་ན་བཅར། དེ་རིང་སང་ཆ་བཞག་པ་ཡིན་ན་ཨ་ནི་མི་གཞུང་འབྲེལ་གྱི་ཐོག་ནས་མར་བཅར་བྱས་འདུག་བྱས་དུས་རྒྱུན་མ་ཆད་པ་བྱེད་དུས་ཨ་ནི་དེ་ལ་ཡང་ཅིག་ཚོགས་པ་དེའི་གི་ད་ལས་དོན་དེ་གི་དེ་ད་ལྟ་བར་དུ་དངོས་གནས་ཅིག་ད་དངོས་སུ་མི་ད་ལྟ་རང་བོད་རྒྱ་ཞི་མོལ་ཡོང་ཡ་དང་པའི་དེ་འདྲའི་མི་ཞུ་ཐུབ་ཡ་ཡོད་མ་རེད། གང་ལྟར་སྐབས་སྐབས་དུས་དུས་ལ་ཡ་ཨ་ནི་པའི་ཅིག་ག་ཚོད་རེད། ཆེས་མཐོའི་མི་སྣ་ཚོ་ལ་དངོས་གནས་གནས་ཚུལ་ཏག་ཏག་ཕར་སྤྲད་ཐུབ་ཡ་གནས་ཚུལ་ཏག་ཏག་ཕུལ་ཐུབ་ཡ་དེ་འདྲའི་ཆ་ནས་བརྒྱུད་ལམ་ཡག་ཤོས་ཅིག་གང་ལྟར་ཚོགས་པ་དེ་གའི་དེ་ཅིག་ཆགས་བསྡད་པ་ཅིག་མཐོང་གི་ཡོད། ཨ་ནི་དངོས་གནས་རྒྱ་རང་འགུག་གི་ཐོག་ནས་ཚོགས་འདུ་ཆེན་པོ་དེ་འདྲ་ལ་ཡང་མཉམ་ཞུགས་གནང་ཡ་མང་པོ་ཞེ་པོ་ཅིག་ལ་བོད་དོན་གོ་རྟོགས་ཡོང་བསྡད་ཡ་བོད་པ་མེད་ས་གི་ས་གནས་དེ་ཚོ་ནང་ལ་ཡང་ཨ་ནི་མི་ཚོ་མར་ཡོང་བྱས་བོད་པའི་གནས་ཚུལ་ཤེས་བྱས་ད་ང་ཚོས་འདི་བྱེད་ཀྱི་ཡིན། ཨ་ནི་ང་ཚོས་ཕ་གི་གོ་སྒྲིག་ཞུ་གི་ཡིན། ཁྱེད་རང་ཚོ་ཕེབས་རོགས་གནང་ཟེར་བྱས་དེ་འདྲ་ཡོང་བསྡད་དུས་ཨ་ནི་དེ་ཚོའི་གྲངས་ད་ཅིག་དངོས་གནས་ཅིག་ག་ཚོད་རེད། འདོད་པ་ཁེངས་པ་ཅིག་དང་ཡིད་ཚིམ་པ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་ད་ཅིག་ཚགས་ཚུད་ཡོང་ཡ་དང་ནུས་པ་ལྡན་པ་ཡོང་ཡ་འདི་ཨ་ནི་ང་རང་ཚོ་ངོས་ནས་འབྲེལ་ལམ་གནང་ཕྱོགས་ལ་ཡང་རག་ལས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན་ནོ། ལགས་སོ། དེ་རིང་ང་ཚོ་ད་ཅིག་དུས་ཚོད་རྐྱེན་པས་ལས་རིམ་འདི་མཚམས་འཇོག་ཞུ་དགོས་བྱུང་སོང་། ཨ་ནི་སྐུ་ངོ་དེ་རིང་ང་ཚོའི་ལས་རིམ་འདི་ནང་ལ་ཡང་ཕེབས་བྱས་ནས་འཕགས་བོད་འབྲེལ་མཐུད་ཚོགས་པའི་གི་སྐོར་ལ་ཡང་ངོ་སྤྲོད་གནང་བ་འདི་བརྒྱུད་བྱས་ཨ་ངས་ཀྱི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་ཐུང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཕྱིར་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་ཐུང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་ཐུང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་གློག་འཕྲིན་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6ལ་ཕེབས་པའི་སྐབས་གར་སོང་ཆ་མེད་དུ་གྱུར་ནས། ད་ཆ་མི་ལོ་23འཁོར་བའི་དུས་དྲན་སྐབས་སུ། བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱལ་སྤྱིའི་དབུ་ཁྲིད་རྣམས་ཀྱིས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེའི་སྐོར་ཛ་དྲག་གི་ཁ་རི་ཁ་ཐུག་གི་ཐོག་ནས་ཁ་གཏད་གདོང་ལེན་བྱེད་དགོས་པའི་འབོད་སྐུལ་ཞུས་འདུག། དེ་བཞིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་རྒྱལ་སྤྱིའི་མིག་ལམ་ནས་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཟེར་བའི་སྐར་མ་3ཅན་གྱི་བརྙན་ཐུང་ཞིག་དབུ་འབྱེད་གནང་ཡོད་པ་དང་། བརྙན་ཐུང་དེའི་ནང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་དབང་སྒྱུར་འོག་གར་སོང་ཆ་མེད་དུ་གྱུར་བ་དེར་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་དང་། ཁོང་འཕྲལ་དུ་གློད་གྲོལ་དགོས་པར་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་ཡོད་པ་སོགས་བཀོད་འདུག། དེ་སྔ་ཕྱི་ལོ་2014ལོའི་འོས་བསྡུའི་འགྲན་རྩོད་སྐབས་ལ་དྭགས་རྒྱ་གར་གཞུང་གིས་ཐད་ཀའི་འཛིན་སྐྱོང་བྱེད་སའི་ས་ཁུལ་ཞིག་བཟོ་རྒྱུའི་ཁས་ལེན་བྱས་པའི་རྐྱེན་གྱིས། ཁུལ་དེར་ད་ལྟའི་གཞུང་འཛིན་BJPཚོགས་པ་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་མ་ཟད། འོས་བསྡུའི་འགྲན་རྩོད་ཀྱི་གཏམ་བཤད་ནང་། BJPཚོགས་པའི་འགོ་ཁྲིད་མཐོ་གྲས་ཡིན་པ་ནི་ཏིན་གད་ཀ་རི་ཡིས། གལ་སྲིད་འོས་བསྡུའི་ནང་BJPཚོགས་པར་རྒྱལ་ཁ་ཐོབ་པ་ཡིན་ཚེ། ཚོགས་པ་དེ་ཡིས་ལ་དྭགས་ཀྱི་མངའ་ཁུལ་དེ་བཞིན་རྒྱ་གར་གཞུང་གི་ཐད་ཀའི་འཛིན་སྐྱོང་བྱེད་སའི་ས་ཁུལ་ཞིག་བཟོ་རྒྱུའི་ཁས་ལེན་བྱས་ཡོད་ཀྱང་། BJPཚོགས་པར་རྒྱལ་ཁ་ཐོབ་པ་ནས་བཟུང་ད་བར་མི་ལོ་4ཙམ་འགྲོ་གི་ཡོད་ཀྱང་། དེ་སྔའི་ཁས་ལེན་དེ་ལག་ལེན་བསྟར་མེད་པ་སོང་། འདི་ཚེས་19ཉིན་སྲིད་བློན་ན་རེན་དྲ་མོ་དི་ལ་དྭགས་ལ་ཕེབས་པའི་སྐབས། ཁོང་ནས་དེ་སྔའི་ཁས་ལེན་ལག་བསྟར་གྱིས། ལ་དྭགས་དེ་བཞིན་གཞུང་གི་ཐད་ཀའི་འཛིན་སྐྱོང་བྱེད་སའི་ས་གནས་ཤིག་ཡིན་པའི་གསལ་བསྒྲགས་གནང་དགོས་པ། ས་གནས་ཀྱི་ཕྱོགས་འགལ་ཀོང་རེས་ཚོགས་པའི་དབུ་ཁྲིད་ཚོས་དགོས་འདུན་བཏོན་ཡོད་འདུག། རྒྱལ་སྤྱིའི་ནང་གི་སྙན་གྲགས་ཆེ་བའི་རྩོམ་སྒྲིག་པ་དང་སྒྱུ་རྩལ་བ་ཁག་ཅིག་གིས། རྒྱ་ནག་གཞུང་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་བའི་རྒྱ་རིགས་ལིའུ་ཞའོ་པོ་དམ་པ་དེའི་སྐུ་ཟླ་ལིའུ་ཞ་ལགས་ཀྱིས་རྩོམ་སྒྲིག་བྱས་པའི་སྙན་ངག་ནས་ཟུར་འདོན་བྱས་པ་ཀློག་བཞིན་དུ། ཁོང་བཟང་བཙོན་ནས་བཙོན་གྲོལ་བཏང་ནས་ཕྱི་རྒྱལ་དུ་སྨན་བཅོས་དུ་འགྲོ་སྐྱོད་བྱེད་ཆོག་པའི་འབོད་སྐུལ་ཞུས་པའི་བརྙན་ཐུང་ཞིག་དེ་རིང་འགྲེམས་སྤེལ་བྱས་བཞག། ཨ་རི་དང་རྒྱ་ནག་ཡི་བར་ཚོང་གི་འགྲོ་རྒྱུག་ཆ་སྙོམས་མེད་པའི་དཀའ་རྙོག་ཞིག་འཕྲད་བཞིན་པ་སེལ་ཐབས་སུ། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕྱོགས་གཉིས་ཀྱི་སྐུ་ཚབ་རྣམ་པའི་བར་ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་གྲོས་མོལ་གནང་བཞིན་ཡོད་འདུག། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དབུ་ཁྲིད་པའི་ཧིན་རྡུའི་ཆབ་སྲིད་ཚོགས་པ་BJPཡིས་རྒྱ་གར་ལྷོ་ཕྱོགས་ཀྱི་གལ་གནད་ཆེ་བའི་མངའ་སྡེ་ཀར་ན་ཊ་ཀ་ནང་འོས་བསྡུའི་རྒྱལ་ཁ་ཐོབ་ནས་ཀོང་རེས་སྲིད་གཞུང་མེད་པ་བཟོས་ཐུབ་ཡོད་ཀྱང་། BJPཆབ་སྲིད་ཚོགས་པ་ལའང་གཞུང་འཛིན་ཐུབ་པའི་འོས་ཤོག་གྲངས་འབོར་ལོན་མེད་སྟབས། མངའ་སྡེའི་ནང་ཆབ་སྲིད་ཚོགས་པ་སུས་སྲིད་གཞུང་བསྐྱངས་དང་མ་བསྐྱངས་ཀྱི་ཐོག་ལ་རྩོད་གླེང་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ལྡན་ནིཤ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་གུས་པ་ཚེ་དབང་དངོས་གྲུབ་དང་། གཅིག་ཕྲན་ངག་དབང་ཆེན་པོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། Channel 4.